ད་ཐོག་མ་འདི་ལ་ཡ། དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་བཞིན་དུ་གི་བཙུན་པ་དང་བཙུན་མ་རྣམ་པ། ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མར་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདིའི་སྐབས་སུ་བབ་པ་དེ་ལ་ཡ། ཨ་ནི་མུ་མཐུད་ནས་ག་རེ་ཞུ་རེད་ད། བཀའ་བསྡུ་དང་པོའི་གི་ཨ་ནི་བཤད་སྲོལ་གཉིས་པའམ་ཡང་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པར་གྲགས་པའི་ཤེར་ཕྱིན་སྟོང་ཕྲག་བརྒྱད་པའི་གི་འགྲེལ་པ་ནས་གསུངས་པའི་གི་བཀའ་བསྡུ་དང་པོའི་གི་ད་གཏམ་རྒྱུད་ཟེར་ན་འདྲ་འདུག་བྱུང་ཚུལ་ཟེར་ན་འདྲ་འདུག་འོ་ད་འདི་ཞུ་བའི་སྐབས་སུ་བབ་པ་ཡིན་པ་རེད། དེ་ཡང་ད་དེ་རིང་གི་སྐབས་སུ་བབ་པ་དེ་ལ་ཡ། ད་ཐོག་མར་དེ་ལ་ཡ་ཀུན་དགའ་བོའི་ཉེས་པ་བརྗོད་པ་ཟེར་ཅིག་ད་འདི་འདྲ་ཅིག་གི་སྐབས་སུ་བབ་པ་རེད། འདི་ཅིག་ལ་ཡ་ཐུག་བསྡད་ཡོད་རེད། སྤྱིར་བཏང་གི་ཀུན་དགའ་བོའི་གི་ཉེས་པ་བརྗོད་ཚུལ་དེ་ལ་ཡང་སྤྱིར་བཏང་ཀུན་དགའ་བོའི་ཉེས་པ་དེའི་སྐོར་ལ་ཡང་བཀའ་དང་བསྟན་བཅོས་རྣམས་ཀྱི་ནང་ལོགས་ལ་ཡང་བཤད་ཚུལ་མི་འདྲ་བ་མང་པོ་ཞིག་ཡོང་བསྡད་འདུག་ད་དེའི་ནང་ལོགས་ནས་དཔེར་ན་བཤད་ཚུལ་མི་འདྲ་བ་གཙོ་བོ་10་ཙམ་ཡོང་བསྡད་འདུག་བསམ་པ་རེད་འདུག་དེ་ག་རེ་ག་རེ་རེད་ཟེར་ལབ་ཡིན་ན། གནས་བརྟན་སྡེ་པའི་གི་འདུལ་བ་དུམ་པ་ཆུང་བ་གི་ནང་ལོགས་ནས་ཀུན་དགའ་བོ་ལ་ཉེས་བྱས་ལྔ་ཡོད་པ་གསུངས། ས་སྟོན་སྡེ་པའི་གི་འདུལ་བ་ཡན་ལག་ལྔ་པའི་ནང་ལོགས་ནས་ཀུན་དགའ་བོ་ལ་ཉེས་བྱས་དྲུག་ཡོད་པ་གསུངས། ད་དེ་ནས་ཐམས་ཅད་ཡོད་གནས་ཀྱི་འདུལ་བ་སྡེ་པ་10་པའི་ནང་ལོགས་ལ་ཡང་ཨ་ནི་ཀུན་དགའ་བོ་ལ་ཉེས་བྱས་དྲུག་ཡོད་པ་གསུངས། ད་དེ་ནས་དགེ་འདུན་ཕལ་ཆེར་སྡེ་པའི་གི་འདུལ་བ་ནང་ལོགས་ལ་ཡང་ཨ་ནི་ཉེས་བྱས་བདུན་ཡོད་པ་གསུངས། དེ་ནས་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་ཨ་ནི་ཉེས་པ་བརྒྱད་ཡོད་པ་གསུངས། ཤེར་ཕྱིན་སྟོང་ཕྲག་བརྒྱད་པའི་གི་འགྲེལ་ཆེན་ད་ལྟ་ང་རང་ཚོས་བཤད་བཞིན་པ། འོ་དེའི་ནང་ལོགས་ལ་ཡང་ཉེས་བྱས་དྲུག་ཡོད་པ་གསུངས། ད་འདི་གཙོ་བོ་གཞི་ཐམས་ཅད་མ་ད་ཐམས་ཅད་ཡོད་ན་གཞི་ཐམས་ཅད་ཡོད་ན་མ་རེད། ཐམས་ཅད་ཡོད་གནས་ཀྱི་འདུལ་བ་ནང་ནས་གསུངས་པའི་གི་གོ་རིམ་མི་འདྲ་བ་ཙམ་མ་གཏོགས་པའི་ནང་དོན་དེ་ཕལ་ཆེར་གཅིག་པ་གཅིག་པ་རང་ཡིན་བསྡད་པའི་བཟོ་རེད། ད་དེ་ནས་བདུན་པ་དེ་ཆོས་སྲུང་སྡེ་པའི་གི་འདུལ་བ་ཡན་ལག་བཞི་པའི་ནང་ལོགས་ལ་ཡང་ཉེས་བྱས། དེ་ཞུས་ཟིན་པ་ཞིག་རེད། ད་དེ་ནས་འདུལ་བའི་མ་མོ་ཟེར་ཡ་ཅིག་དེ་འདྲ་ཅིག་གི་ཡང་འདུལ་བའི་འགྲེལ་པ་ཞིག་འདུག་དེའི་ནང་ལོགས་ལ་ཡང་ཉེས་པ་བདུན་ཡོད་པ་གསུངས། ད་དེ་ནས་དགུ་པ་དེ་སངས་རྒྱས་མྱ་ངན་ལས་འདས་པའི་མདོ་ཟེར་ཡ་ཞིག་འདུག་ད་དེའི་ནང་ལོགས་ནས་ཉེས་པ་བདུན་ཡོད་པ་གསུངས། དེ་ནས་10་པ་དེ་ལ་ཡང་ཨ་ནི་འོད་སྲུང་བཀའ་བསྡུའི་མདོ་ཟེར་ཡ་ཞིག་འདུག་དེའི་ནང་ལོགས་ལ་ཉེས་པ་དགུ་ཡོད་པ་གསུངས། ད་དེའི་ནང་གི་ཉེས་པ་དེ་ཕལ་ཆེར་ང་རང་ཚོ་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་དང་འདྲ་བོ་འདྲ་བོ་ཞིག་དེ་འདྲ་རེ་ཅིག་ཡིན་ས་རེད། མདོར་ན། ཀུན་དགའ་བོའི་གི་ཉེས་པ་ལ་ཡང་ཉེས་པ་ལྔ་ཡོད་རེད་གསུང་མཁན། དྲུག་ཡོད་རེད་གསུང་མཁན། བདུན་ཡོད་རེད་གསུང་མཁན། བརྒྱད་ཡོད་རེད་གསུང་མཁན། ད་ནང་བཞིན་10་ཡོད་རེད་གསུང་མཁན། ད་དེ་འདྲའི་མི་འདྲ་མི་འདྲ། 10་མ་རེད་ད་དགུ་ཡོད་རེད་གསུང་མཁན། འོ་དེ་འདྲའི་འདྲ་མི་འདྲ་མང་འདྲ་མི་འདྲ་ཅིག་མང་པོ་ཞིག་ཡོང་བསྡད་འདུག་བ། ཡང་དཔེར་ན་དྲུག་ཡོད་པ་གསུང་མཁན་དེ་ཚོའི་ཡང་གོ་རིམ་དང་དེ་ཚོའི་ཡང་ནང་དོན་དེ་འདྲ་མི་འདྲ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་གཤམ་ལ་ཡ། སྡེ་པ་སོ་སོའི་གི་འདུལ་བའི་ནང་ལོགས་ད་ད་རེས་ཚང་མ་ལོག་འདིའི་ནང་ལོགས་ལ་ཡ་བཀའ་བསྟན་ནས་བཤད་ཚུལ་གྱི་ག་ཚོད། ད་བཤད་ཚུལ་མི་འདྲ་བ་10་ཡོད་རེད་ཟེར་ཡ་དེ་ཚང་མ་ལོག་རེའུ་མིག་ནང་བཀོད་ཡ་དེ་ཏོག་ཙམ་དུས་ཚོད་ཀྱིས་འདང་གི་མི་འདུག་ལ་དེ་བཀོད་ཡ་དེ་ཏོག་ཙམ་དཀའ་ལས་རེད་འདུག་བྱས་ཙང་ངས་འདི་ཡ་སྡེ་པ་སོ་སོའི་གི་འདུལ་བ་ནང་ལོགས་ནས། ཨ་ནི་ཀུན་དགའ་བོའི་གི་ཉེས་པ་བརྗོད་ཚུལ་དེའི་སྐོར་ལ་ཡང་དེའི་སྐོར་དེ་རེའུ་མིག་བཟོས་བྱས་འདྲ་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡང་སྤྱན་འབུལ་ཞུ་ཡག་རུ་འདུག་ཞུས། ད་དེ་ལ་ཡང་དཔེར་ན་འདི་གཟིགས་པ་ཡིན་ན། རིམ་པ་དང་པོ་དེ་ལ་ཡང་སྡེ་པ་ཁག་གི་འདུལ་བ་སོ་སོ་སོའི་ག་རེ་ག་རེ་ནང་ལོགས་ལ་ཡང་ག་རེ་ག་རེ་ནང་ནས་འབྱུང་གི་ཡོད་པ་དེ་བྱས། ད་དེ་ནས་རིམ་པ་གཉིས་པ་དེ་ལ་ཡང་སྐབས་དེ་དུས་ཉེས་པ་བརྗོད་མཁན་འམ་ཡང་ན་དྲི་བ་ལེན་མཁན་འདྲ་པོ་དེ་སུ་ཡིན་པ། ག་རེ་ཟེར་ན་ད་སྤྱིར་བཏང་དྲི་བ་ལེན་མཁན་མང་ཆེ་དེ་འོད་སྲུང་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་དེ། ཡང་འདུལ་བ་ཁ་ཤས་ནང་ལོགས་ལ་ཡང་ཉེ་བར་འཁོར་གྱིས་བྲིས་པ་རེད་ཟེར་ཅིག་དེ་འདྲ་གསུངས་འདུག་ག། ཡང་ཁ་ཤས་ནང་ལོགས་ལ་ཡང་གནས་བརྟན་དགེ་སློང་རྣམས་ཀྱིས་བྲིས་པ་རེད་གསུངས་བྱས་བྱས། ད་གང་ལྟར་འདི་འདྲས་ཀྱི་དྲི་བ་ལེན་མཁན་འདིར་ཡང་མི་འདྲ་བ་ཅིག་ཡོང་གི་འདུག། ད་དེ་ནས་དངོས་སུ་ད་ཉེས་བྱས་ཉེས་པ་དེ་བསྒྲགས་པའི་སྐབས་ལ་ཉེས་པ་ག་རེ་ག་རེ་ཡིན་པ་དེ། ཉེས་པ་ངོས་འཛིན་ཚུལ་དེ་ལ་ཡང་ཏོག་ཙམ་ཏོག་ཙམ་མི་འདྲ་རེ་ཡོང་གི་འདུག། ད་དགེ་འདུན་ཕལ་ཆེན་སྡེ་པའི་འདུལ་བ་རེད། གཞི་ཐམས་ཅད་ཡོད་གནས་འདུལ་བ་རེད། ས་སྟོན་སྡེ་པའི་འདུལ་བ་རེད། ཆོས་སྲུང་སྡེ་པའི་འདུལ་བ་རེད། ཐམས་ཅད་ཡོད་གནས་འདུལ་བ་རེད། གནས་བརྟན་སྡེ་པའི་འདུལ་བ། ད་སོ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 འི་ཉེས་པ་བརྗོད་ཚུལ་མི་འདྲ་མི་འདྲ། ད་ངས་རེ་རེ་བཞིན་དུ་བརྗོད་མི་དགོས་པ་བྱས་རེད་པ། ད་འདི་ལ་ཡང་ཤོག་གཅིག་ནང་ཤོང་མི་འདུག། བྱས་ཙང་ཤོག་གཉིས་སུ་ཆགས་སོང་། འོ་ད་འདི་འདྲ་རེད་ཤག། ད་སྤྱིར་བཏང་གི་བཀའ་བསྟན་རྣམས་ལས་གསུངས་པའི་གི་ཀུན་དགའ་བོའི་གི་ཉེས་པ་བརྗོད་པའི་གི་ཉེས་པ་བརྗོད་ཚུལ་ལ་ཡང་གསུང་སྟངས་མི་འདྲ་བ་མང་པོ་ཞིག་ཡོད་པ་བྱས། ད་དེའི་ནང་ལོགས་ནས་ཅིག་མང་བ་ལ་ཡང་ཉེས་པ་དགུ་ཙམ་གསུངས་བཞག་པ་དང་། ཉུང་བ་ལ་ཡང་ཉེས་པ་ལྔ་ཙམ་གསུངས་བཞག་པ་དེ་འདྲ་ཡོང་བསྡད་ཡོད་རེད་པ། ད་དེའི་ནང་ལོགས་ནས་ཅིག་ཐམས་ཅད་མཐུན་པ་འདྲ་པོ་དེ་ག་ཚད་ཡོད་རེད་ལབ་པ་ཡིན་ན། ཐམས་ཅད་མཐུན་པ་དེ་བཞི་མ་གཏོགས་ཡོད་མ་རེད། བཞི་པོ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། བསླབ་པ་ཕྲན་ཚེགས་གང་ཡིན་པ་དེ་སངས་རྒྱས་ལ་ཡང་བཀའ་འདྲི་ཞུས་མི་འདུག་ཟེར་དེ་གཅིག་བྱས། ད་དེ་ནས་གཉིས་པ་དེ་སངས་རྒྱས་ལ་ཡང་བུད་མེད་རབ་ཏུ་བྱུང་རྒྱུའི་གི་གསོལ་འདེབས་ཞུས་པ་ཟེར་དེ་འགྲིག་མི་འདུག་ཟེར་དེ་གཉིས་པ་དེ་བྱས། ད་དེ་ནས་གསུམ་པ་དེ་སངས་རྒྱས་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་མི་འདུག་ཟེར་དེ་གཅིག་བྱས། ད་དེ་ནས་བཞི་པ་དེ་ལ་ཡང་སངས་རྒྱས་ཀྱིས་ཆབ་དགོས་ཞེས་བྱས་བཀའ་གནང་བ་ཡིན་ན་ཡང་ཁྱོད་རང་གིས་ཆབ་ཕུལ་མི་འདུག་བྱས། ད་དེ་འདྲའི་གསུང་སྟངས་རབ་གཅིག་དང་། གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་ཆུ་རྙོག་མ་ཅིག་ཕུལ་བ་རེད་གསུངས་འདུག། ད་དེ་ཏོག་ཙམ་གཞན་དག་དང་མི་འདྲ་བར་བཤད། གཞན་དག་མང་ཆེ་ནང་ལོགས་ན་སངས་རྒྱས་ཀྱིས་ཆབ་དགོས་གསུངས་པའི་སྐབས་ལ་ཡང་ཨ་ནི་ཁྱོད་རང་གིས་ཆབ་ཕུལ་མི་འདུག་ཟེར་དེ་དེ་ཡིན་པ་རེད། བྱས་ཙང་ད་ཀུན་དགའ་བོ་གི་ཉེས་པའི་སྐོར་ལ་ཡང་བཀའ་བསྟན་ནང་གི་ནང་ལོགས་ལ་བཤད་ཚུལ་མི་མཐུན་པ་10་ཙམ་ཡོད་པའི་ནང་ལོགས་ནས་ད་ཐམས་ཅད་མཐུན་པ་འདྲ་པོ་དེ་ཕལ་ཆེར་ད་འདི་བཞི་པོ་དེ་ཆགས་བསྡད་འདུག་བསམ་བསམ་རེད་འདུག། ད་དེ་ནས་གཤམ་ལ་ཡང་དེ་ཞུ་ཡ་ཡིན། ད་ག་རེ་ཟ། ད་ལྟ་སྐབས་སུ་བབ་པ། ཤེར་ཕྱིན་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་ནང་ལོགས་ལ་ཡང་། ཨ་ནི་འོད་སྲུང་ཆེན་པོས་ཀྱི་ཀུན་དགའ་བོ་ལ་ཉེས་པ་ག་རེ་ག་རེ་བརྒྱབ་ཡོད་པ་དེ་ཞུ་ཡ་ཡིན་ད། ད་ཉེས་པ་དང་པོ་དེ་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཀུན་དགའ་བོས་ག་རེ་ཟེར། འོད་སྲུང་ཆེན་པོས་ཀྱི། ཁྱོད་རང་ལ་ཉེས་པ་ཡོད་རེད། ག་རེ་ཟེར་ན། ཨ་ནི་སངས་རྒྱས་ཀྱིས་དང་པོ་བུད་མེད་རབ་ཏུ་བྱུང་ཡག་གི་ཐུགས་འདོད་ཡོད་མ་རེད། སངས་རྒྱས་ཁོ་རང་ལ་བུད་མེད་རབ་ཏུ་བྱུང་ཡག་གི་ཐུགས་འདོད་ཡོད་མ་རེད། ཡིན་ན་ཡང་ཁྱོད་རང་གིས་པའི་རྒྱུན་ཆད་མེད་པར་ཞུ་བ་ཕུལ་བའི་གི་རྐྱེན་གྱིས། ད་པའི་ཨུ་ཚུགས་རུ་ཞུས་པའི་རྐྱེན་གྱིས། སངས་རྒྱས་ཀྱིས་གཞི་ནས་བུད་མེད་རབ་ཏུ་བྱུང་རྒྱུའི་གི་ཞལ་བཞེས་གནང་བ་རེད། དེ་ཞལ་བཞེས་གནང་བ་དེ་ལ་བརྟེན་ནས་དམ་པའི་ཆོས་ལོ་500་འགྲིབ་པར་འགྱུར་བ་རེད། དེ་རིང་འདི་ཁྱོད་རང་གི་ཉེས་པའམ་ཁྱོད་རང་གི་མ་འགྲིག་པའི་གི་ལས་ཀ་གཅིག་རེད་བྱས་བྱས། ཨ་ནི་འོད་སྲུང་ཆེན་པོས་གསུངས་འདུག་བ། དེ་ལ་ཡང་ད་ཀུན་དགའ་བོ་ཁོ་རང་གིས་དམ་འབུལ་རུ་ག་རེ་ཞུས་ཡོད་རེད་ཟེར་ན། སྐབས་དེ་དུས་ངས་བུད་མེད་རབ་ཏུ་བྱུང་རྒྱུ་ལ་ཡང་རྒྱབ་སྐྱོར་ཞུ་དགོས། སངས་རྒྱས་ལ་ཞུ་བ་འཐེན་དགོས་ཡག་གི་རྒྱུ་མཚན་གཅིག་དེ། གོ་ཏ་མི་སྐྱེ་དགུའི་བདག་མོ་ལ་ཡང་ཞེ་པོ་ཅིག་གི་སྙིང་རྗེ་སོང་། ད་སྙིང་རྗེ་དྲགས། སྙིང་རྗེ་ཆེ་དྲགས་ནས། སྙིང་རྗེ་ཡ་ང་སྙིང་རྗེ་ཆེ་དྲགས་ནས་ཨ་ནི་ཞུ་བ་ཕུལ་བ་ཡིན། དེའི་སྒང་ལ་ཡང་རྒྱུ་མཚན་གཅིག་དེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་འཁོར་རྣམ་པ་བཞི་འདུག། འཁོར་རྣམ་པ་བཞི་ཟེར་དེ་ཁ་སང་འགྲེལ་བཤད་ཞུས་ཟིན་ཡིན་པ། དགེ་སློང་དང་དགེ་སློང་མ། དགེ་བསྙེན་དང་དགེ་བསྙེན་མ་བྱས་བྱས། གང་ལྟར་སངས་རྒྱས་ཀྱི་སློབ་མ་རབ་ཏུ་བྱུང་བའི་གི་སྡེ་ཚན་གཅིག་དང་། དགེ་བསྙེན་གྱི་སྡེ་ཚན་གཅིག་བྱས། རྣམ་པ་བཞི་ཡོད་པ་བྱས་རེད་པ། དེ་འདྲ་ཡིན་དུས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་སློབ་མ་རིགས་བཞི་དེ་འདུག། དེ་འདྲ་ཡིན་དུས་བདག་ཅག་གི་སྟོན་པ་ཁོ་ན་ལ་སློབ་མ་རིགས་བཞི་དེ་མེད་པའི་གི་རྒྱུ་མཚན་གང་ཡང་མི་འདུག། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོང་གིས་ཞུ་བ་ཕུལ་བ་ཡིན་གསུངས་ཤག། བྱས་ཙང་ད་དེ་ལ་ཡང་ངས་ནི་རི་མོ་ཅིག་བཟོས་ཞུས། ད་འདི་རེད། སངས་རྒྱས་བུད་མེད་རབ་ཏུ་བྱུང་བཅུག་འདུག་ད་ཕར་ཕྱོགས་དེ་ནས་ འོད་སྲུང་ཆེན་པོས་ཁྱེད་རང་གི་སངས་རྒྱས་བུད་མེད་རབ་ཏུ་བྱུང་བཅུག་འདུག་དེའི་བསྟན་པ་ལོ་500་འགྲིབ་པ་རེད། ད་ག་ད་བསྟན་པ་ཉམས་པ་བྱེད་མཁན་དེ་ཁྱོད་རང་རེད། དོན་དག་རྡོག་རྡོག་དེ་བསྟན་པ་ཉམས་པ་བྱེད་མཁན་ཁྱོད་རང་རེད་གསུངས་དུས་ཙང་ད་དེ་ལ་ཡང་ལན་སྐྱོན་དུས་ད་ད་གིན་ད་ག་ནང་བཞིན་རེད། ལན་དེ་དེ་སྐྱོན་འདུག་ག་ད་དེ་ཉེས་པ་དང་པོ་དེ་རེད། ད་དེ་ནས་ཉེས་པ་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། སངས་རྒྱས་མྱ་ངན་ལས་འདས་ལ་ཉེ་བའི་སྐབས་ལ་ཡ། འདས་འགྲོ་བྱེད་པའི་སྐབས་ལ་ཡ་ཨ་ནི་རྩྭ་མཆོག་གྲོང་ལ་ཡ་ཕེབས། རྩྭ་མཆོག་གྲོང་གི་ཉེ་འདབས་དེ་ལ་ཡ་ཉེ་འདབས་ཅིག་ལ་ཕེབས་བྱས་ནས་ཨ་ནི་དེ་དུས་སངས་རྒྱས་སྐུ་རྒྱབ་བསྙུངས་ནས། སྐུ་རྒྱབ་བསྙུངས་ནས་ཨ་ནི་བླ་གོས། བླ་གོས་ཡོད་རེད་པ། ཆོས་གོས། ད་ང་ཚོ་ནམ་རྒྱུན་ཆོས་གོས་ལབ་དགོས་རེད་པ། ད་ཆོས་གོས་དེ་རིམ་པ་བཞི་ཕར་བརྩིགས་བྱས་ཨ་ནི་དེའི་སྒང་ལ་ཡ་གཟིམས། གཟིམས་པའི་སྐབས་ལ་ཨ་ནི་ཁྱོད་རང་ལ་སངས་རྒྱས་ཀྱིས་ང་ལ་ཡ་ཆུ་ཁྱེར་ཤོག་གསུངས་པའི་སྐབས་ལ་ཁྱོད་རང་གིས་ཆུ་ཕུལ་མི་འདུག་བྱས་ཙང་དེ་ཁྱོད་རང་གི་བས་ཁྱོད་རང་སངས་རྒྱས་ཞབས་ཕྱི་ཞུ་མཁན་ཡིན་པའི་ངོས་ནས་དེ་ཁྱོད་རང་མ་འགྲིག་པ་རེད། དེ་ཁྱོད་རང་གི་ཉེས་པ་རེད་བྱས་བྱས་འོད་སྲུང་ཆེན་པོས་ཀྱིས། དེ་རེད་གསུངས་འདུག་ད་དེ་ལ་ཡང་ཀུན་དགའ་བོ་ཁོ་རང་གི་ངོས་ནས་འགྲེལ་བཤད་རབ་ག་རེ་ཞུས་འདུག་ཟེར་ན། སྐབས་དེ་དུས་ཙང་ནས་ཤིང་རྟ་500་ཨ་ནི་ཆུ་དེ་བརྒལ་ནས་འགྲོ་བསྡད་ཀྱི་འདུག་ཤིང་རྟ་ཟེར་དུས་ཙང་ནས་ཨ་ནི་མདུན་ལ་ཡང་རྟ་ཡོད་པ་ཅིག་རྒྱབ་ལོགས་ལ་ཡང་ཤིང་གི་ཁང་པ་རུ་བྱས་བྱས་ཨ་ནི་རྟ་དེ་དྲུད་ནས་འགྲོ་ཡ་འབྱོར་བ་འོ་དེ་ལ་ཤིང་རྟ་ཟེར་དེ་ཟེར་བ་རེད་པ། བྱས་ཙང་ཤིང་རྟ་500་ཨ་ནི་ཆུ་དེ་བརྒལ་ནས་འགྲོ་བསྡད་ཀྱི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཆུ་དེ་ཧ་ཅང་གི་བཙོག་པ་ཆགས་རྙོག་མ་ཅན་དེ་འདྲ་ཅིག་བཟོས་བཞག་འདུག་དེ་འདྲ་ཡིན་དུས་ཙང་ནས་ངས་ཀྱི་ཆུ་བཙོག་པ་དེ་འདྲ་ཅིག་བླངས་ནས་ཨ་ནི་སངས་རྒྱས་ལ་ཕུལ་ན་འགྲིག་གི་མ་རེད་བསམ་བྱས་ཕུལ་མེད་ཞུས་འདུག་བ། དེ་ལ་ཡང་བསྐྱར་འོད་སྲུང་ཆེན་པོས་ཀྱིས། ཆུ་བཙོག་པ་ཆགས་ཡོད་ན་ཁྱད་པར་ཡོད་མ་རེད། ག་རེ་རེད་ཟེར་ན་སངས་རྒྱས་ལ་ཡ་རྒྱ་མཚོ་ལྟ་བུའི་གི་ཆུ་བཙོག་པ་ཅན་ཅིག་ཡིན་ན་ཡང་དེ་གཙང་མ་ལ་བཟོ་ཡག་གི་རྫུ་འཕྲུལ་ཡོད་རེད་པ། དེ་འདྲ་ཁྱོད་རང་གི་སངས་རྒྱས་ལ་རྫུ་འཕྲུལ་དེ་འདྲ་ཡོད་བཞིན་ད་དུང་ཆབ་མ་ཕུལ་ནི་ག་རེ་ཡིན་པ། དེ་ཁྱོད་རང་གི་མ་འགྲིག་པ་རེད་ཅེས་ཨུ་ཚུགས་བསྐྱོན་འདུག་འོ་ད་དེ་རེད། དེ་ཉེས་པ་གཉིས་པ་དེ། ད་ཁྱོད་རང་གིས་ཆབ་ཁུར་ཤོག་གསུངས་དུས་ཙང་ནས་ཆབ་མ་ཕུལ་བྱས་བྱས་ད་དེ་ཁྱོད་རང་གི་ཉེས་པ་རེད་བྱས་ཉེས་པ་གཉིས་པ་དེ་རེད། ད་ཉེས་པ་གསུམ་པ་དེ་ག་རེ་རེད་ཟེར་ལབ་ཡིན་ན། སྔོན་མ་སངས་རྒྱས་ཀྱིས་ཁྱོད་རང་ལ་ག་རེ་གསུངས་ཡོད་རེད་ཟེར་ན། གལ་སྲིད་གང་ཟག་ཁ་ཤས་རྫུ་འཕྲུལ་གྱི་རྐང་པ་བཞི་ཉམས་སུ་བླངས་ནས་རེད་བ། རྫུ་འཕྲུལ་གྱི་རྐང་པ་བཞི་དེ་ཐོབ་སོང་ན། དེ་ནི་ཚེ་སོ་སོའི་གི་ཚེ་དེ་བསྐལ་པའི་བར་དུ་བསྲིང་ཐུབ་པའམ་ཡང་ན་བསྐལ་པ་གཅིག་དང་འདྲ་པོ་འདྲ་པོ་ཅིག་དུས་ཚོད་དེ་བསྐལ་པ་གཅིག་དང་ཉེ་པོ་འདྲ་པོ་ཅིག་བསྡད་ཆོག་ཡག་གི་ནུས་པ་ཐོབ་ཀྱི་ཡོད་རེད། སངས་རྒྱས་རྫུ་འཕྲུལ་གྱི་རྐང་པ་བཞི་ཐོབ་ཟིན་པ་ཡིན་དུས་ཙང་ནས་སྐུ་ཚེ་བསྐལ་པའི་བར་དུ་བསྲིང་བའམ་ཡང་ན་བསྐལ་པ་གཅིག་དང་ཐག་ཉེ་པོ་རུ་བཞུགས་ཐུབ་ཀྱི་རེད་ཅེས་བྱས་ཁྱོད་རང་ལ་ཡ་གསུངས་འདུག་ག་ཡིན་ན་དེ་དུས་ཙང་ནས་ཁྱོད་རང་གིས་ལན་གང་ཡང་ཕུལ་མི་འདུག་སངས་རྒྱས་ཀྱིས་དེ་འདྲའི་བྱས་ཤིང་བཀའ་ལན་གསུམ་གྱི་བར་དུ་གནང་ཡིན་ན་ཡང་ཁྱོད་རང་གིས་གང་ཡང་ཞུས་མི་འདུག་གལ་སྲིད་སྐབས་དེ་དུས་ཁྱོད་རང་གིས་སངས་རྒྱས་ལ་ཡ་ལམ་སང་ད་སངས་རྒྱས་ལ་རྫུ་འཕྲུལ་གྱི་རྐང་པ་བཞི་དེ་ཐོབ་ཟིན་པ་ཡིན་དུས་ཙང་ནས་བསྐལ་པ་གཅིག་གམ་ཡང་ན་བསྐལ་པ་གཅིག་དང་འདྲ་པོ་འདྲ་པོ་དེ་འདྲས་ཀྱི་དུས་ཚོད་ཀྱི་ཡུན་ལ་ཡ་སྐུ་འཚོ་ཞིང་གཞེས་རོགས་གནང་ཞེས་ཞུ་བ་ཕུལ་དགོས། དེ་ཞུ་བ་མ་ཕུལ་བྱས་ཁྱོད་རང་གི་བྱས་ཉེས་ལ་བརྟེན་ནས་སངས་རྒྱས་དེ་སྔ་པོ་དེ་འདྲའི་དགོངས་པ་རྫོགས་སོང་རེད། ད་ག་ད་སངས་རྒྱས་སྔ་པོ་དགོངས་པ་རྫོགས་དགོས་ཡ་དེ་ཁྱོད་རང་གིས་བྱས་བཞག་རེད། མ་བྱས་ཀུན་བྱས་བྱེད་མཁན་ཚང་མ་ཁྱོད་རང་རེད། བྱས་ཙང་དེ་ཁྱོད་རང་གི་ཉེས་པ་རེད་བྱས་བྱས། ད་འོད་སྲུང་ཆེན་པོ་དེ་འདྲས་གསུངས་རེད། དེ་ལས་ཀུན་དགའ་བོས་ཁོ་རང་གི་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ན། སྐབས་དེ་དུས་སངས་རྒྱས་ཀྱིས་དེ་འདྲས་གསུངས་སོང་དེ་ཡིན་ན་བདུད་ཀྱིས་བར་ཆད་བྱས་བྱས། བདུད་ཀྱིས་ཁོང་གི་སེམས་བསྒྲིབས་ནས་སྐབས་དེ་དུས་གང་ཡང་སྐད་ཆ་གང་ཡང་བཤད་ཐུབ་མ་སོང་། ཡིན་ན་ཡང་ངས་ཀྱི་བསམ་ངན་བཅངས་ནས་སངས་རྒྱས་ལ་ཡ་དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་མ་བཏབ་པ་དེ་འདྲས་མ་ཡིན། སྐབས་དེ་དུས་ཁོ་རང་སོ་སོ་ལ་རང་དབང་མེད་ནས་བདུད་ཀྱི་དབང་དུ་གྱུར་ནས་དེ་ནས་གསོལ་བ་བཏབ་ཐུབ་མ་སོང་ཟེར་བྱས། དེ་འདྲས་ཞིག་ཞུས་ཤག་ག་རེ་ཟེར་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་མ་རེད་པ། དགྲ་བཅོམ་པ་ལ་ཨ་ནི་ཁོ་བདུད་ཀྱིས་བར་ཆད་བྱེད་ཐུབ་མ་རེད་པ། ཡིན་ན་ཡང་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་མེད་པ་ཡིན་དུས་ཙང་ཨ་ནི་བདུད་ཀྱིས་བར་ཆད་བྱེད་བྱས། ཨ་ནི་དེ་དུས་ཙང་ནས་སངས་རྒྱས་ལ་གང་ཡང་ཞུ་ཐུབ་མ་སོང་། ད་དེ་འདྲས་གསུངས་ཡོད། ད་དེ་ནས་དེའི་རྗེས་ལ་ཡང་འོད་སྲུང་གིས་ག་རེ་གསུངས་ཟེར་ན། ད་ཁྱོད་རང་གི་སངས་རྒྱས་ཀྱི་རྣམ་སྦྱར་ཡོད་རེད་པ། སངས་རྒྱས་ཀྱི་མཆོད་ཡག་གི་རྣམ་སྦྱར། རྣམ་སྦྱར་དེ་ད་ད་ལྟ་འདིའི་ནང་ལོགས་ལ་ཚེམ་བུ་བརྒྱབ་པའི་སྐབས་ལ་ཟེར་ཡག་དེ་འདྲའི་གསལ་པོ་གང་ཡང་གསུངས་མི་འདུག་ལྟེབ་རྩེག་བརྒྱབ་པའི་སྐབས་ལ་འདྲ་པོ་ཅིག་དེ་འདྲ་ཅིག་གསུངས་ཤག་ད་མདོར་ན་སངས་རྒྱས་ཀྱི་རྣམ་སྦྱར་ལ་ཁྱོད་རང་གིས་དེ་དུ་ཞབས་ཕྱི་ཞུ་བའི་སྐབས་ལ་རྐང་པས་བརྫིས་ཤག་ཁྱོད་རང་གི་རྐང་པས་བརྫིས་ཤག་སངས་རྒྱས་ཀྱི་ན་བཟའ་རྩ་ཆེན་པོ་དེར་ཁྱོད་རང་རྐང་པས་བརྫིས་པ་དེ་དཔེ་མི་སྲིད་པའི་སྡུག་ཅག་རེད། ཁྱོད་རང་གིས་མ་འགྲིག་པ་རེད་ཅེས་ད་དེ་འདྲ་གསུངས། དེ་ལ་ཡང་ཀུན་དགའ་བོས་ག་རེ་འགྲེལ་བཤད་བསྐྱོན་འདུག་ཟེར་ན། སྐབས་དེ་དུས་ཙང་རླུང་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས། ཨ་ནི་ཁོ་རང་མ་གཏོགས་ཅིག་གི་འཁྲིས་ལ་ཡ་ན་བཟའ་ཟིན་རོགས་བྱེད་མཁན་གཞན་དག་མེད་དུས་ཙང་ནས་རླུང་གིས་འབུད་རྒྱག་བརྒྱབ་ནས། ཨ་ནི་སྣམ་སྦྱར་དེ་ངའི་རྐང་པའི་འོག་ལ་ཡ་ཟག་སོང་། མ་གཏོགས་པའི་ངས་སངས་རྒྱས་ལ་གུས་ཞབས་མ་བྱས་པ་བྱས་བྱས་ན་བཟའི་སྒང་ལ་རྐང་བཙུགས་ནས་བརྫིས་བཞག་པ་དེ་འདྲའི་རྩ་བ་ཉིད་ནས་མིན། ཁོང་གིས་འགྲེལ་བཤད་དེ་བསྐྱོན་བཞག་ད་དེ་ནས་ཉེས་བྱས་ལྔ་པ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་འདོམས་ཀྱི་ལྦ་བ་འབུབས་སུ་ནུས་པའི་མཚན་བཟང་ཟེར། ད་ཞེ་ས་མ་ཞུས་ན་སངས་རྒྱས་ཀྱི་ཕོ་ཡི་མཚན་མ་རུ་སྦྱོར་བ། འོ་ད་དེ་ཕོ་ཡི་མཚན་མ་དེ་ཡང་གཞན་དང་མི་འདྲ་བ་རུ་ཅིག་ཡོད་པའི་སྐད་ཆ་རེད། བྱས་ཙང་དེ་སྐུ་མྱ་ངན་ལས་འདས་པའི་འོག་ཏུ་ཁྱོད་རང་གི་བུད་མེད་རྣམས་ལ་ཡང་མིག་བསྟན་འདུག་དེ་ཁྱོད་རང་དཔེ་མི་སྲིད་ངོ་ཚ་མེད་པའི་ལས་ཀ་དྲག་པོ་རེད། ངོ་ཚ་མེད་པའི་བྱེད་སྟངས་དྲག་པོ་རེད་ཅེས་གསུངས་འདུག་བ། དེ་ལ་ཡང་ཀུན་དགའ་བོ་ཁོ་རང་གིས་འགྲེལ་བཤད་ག་རེ་བསྐྱོན་འདུག་ཟེར་ན། ད་ངའི་བསམ་པ་ལ་ཡང་གལ་སྲིད་བུད་མེད་དེ་ཚོའི་གི་སངས་རྒྱས་ཀྱི་མཚན་བཟང་དེ་འདྲའི་མཐོང་བ་ཡིན་པས་ན། ཨ་ནི་སོ་སོ་ཅིག་བུད་མེད་ཀྱི་ལུས་རྟེན་དེ་ལས་ཅིག་སྐྱེས་པའི་ལུས་ཐོབ་ཡག་འདྲ་པོ་དང་། དེའི་སྒང་ལ་ཅིག་སངས་རྒྱས་ཀྱི་མཚན་བཟང་སྒྲུབ་ཡག་གི་དེ་སྒྲུབ་ཡག་གི་འདོད་པ་སྐྱེས་ནས་དེ་འདྲའི་གི་དགེ་བའི་རྩ་བ་བསྐྲུན་ཐུབ་ཀྱི་རེད་དྲན་བྱས་ནས། ཨ་ནི་བུད་མེད་རྣམས་ལ་བསྟན་པ་ཡིན་མ་གཏོགས་པའི་ངོ་ཚ་ཁྲེལ་མེད་བྱས་བྱས་ནས་བསླབ་པ་དང་འགལ་བ་བྱས་པ་མིན་གསུངས་ཤག་ད་དེ་གི་ཉེས་པ་ལྔ་པ་དེ་རེད། ད་ཉེས་པ་དྲུག་པ་དེ། ཉེས་པ་དྲུག་ཡོད་ཅེས་གཞུག་གུ་དེ་གསུངས་ཡོད་རེད། དེ་ཡིན་ན་ཡང་ཉེས་པ་དྲུག་པ་དེ་ག་རེ་ཡིན་པ་དེ་སྟོང་ཕྲག་བརྒྱད་པའི་འགྲེལ་ཆེན་ནང་ལོགས་ལ་འཁོད་ཡོད་མ་རེད། གཅིག་བྱས་ན་འདི་སྔོན་མ་བསྐལ་པ་སྔ་མོ་ཅིག་ཡི་གེ་བྲི་བའི་སྐབས་ལ་ཡང་ཡི་གེ་བྲི་མཁན་དེ་གི་ཆད་ལྷག་ཤོར་སོང་བ་དེ་འདྲ་ཡིན་དང་ག་འདྲ་ཡིན་ཧ་གོ་མི་འདུག་གང་ལྟར་ཉེས་པ་དྲུག་པ་དེ་དངོས་སུ་གསུངས་ཡོད་མ་རེད། ཡིན་ན་ཡང་ད་མཁས་པ་ཁ་ཤས་ཀྱིས་གསུངས་ན། ཕལ་ཆེར་སྐབས་དེ་དུས་སྐབས་འདི་གི་ཅིག་ཉེས་པ་དྲུག་པ་དེ་བསླབ་པ་ཕྲན་ཚེགས་དང་ཕྲ་མོའི་སྐོར་བཀའ་འདྲི་མ་ཞུས་པ་དེ་ཡིན་གྱི་རེད་ཅེས་བྱས་ད་གསུང་གི་ཡོད་རེད། ཕལ་ཆེར་དེ་ཡིན་དགོས་ཡག་འདྲ་པོ་ཅིག་ཡོད་རེད། ག་རེ་ཟེར་ན་དེ་བསླབ་པ་ཕྲན་ཚེགས་དང་ཕྲ་མོའི་སྐོར་ལ་ཡང་བཀའ་འདྲི་མ་ཞུས་པ་དེ། ཕལ་ཆེར་ད་ད་ལྟ་དེ་གོང་དུ་ཞུས་པའི་གི་བཀའ་བསྟན་དེ་ཚོའི་ནང་ལོགས་ལ་ཡང་ཀུན་དགའ་བོ་ལ་ཉེས་པ་བརྗོད་ཡག་གཙོ་བོ་རུ་གཅིག་དེ་རེད་ཤག་བྱས་ཙང་ཕལ་ཆེར་དེ་ཡིན་གྱི་རེད་བསམ་དྲན་གྱི་འདུག་ཡིན་ན་ཡང་ད་དངོས་སུ་ཤེར་ཕྱིན་སྟོང་ཕྲག་བརྒྱད་པའི་ཁོ་རང་ནང་ལོགས་ལ་འོ་དེ་ལ་ཉེས་པ་དྲུག་ཡོད་གསུངས་ཡོད་རེད། དེ་ཡིན་ན་ཡང་དངོས་སུ་མར་གྲངས་ཀ་བརྩི་བའི་སྐབས་ལ་ཉེས་པ་དྲུག་པ་དེ་གསུངས་ཡོད་མ་རེད། དེ་ནང་དཔེ་ཆ་ནང་ལོགས་ལ་འཁོད་ཡོད་མ་རེད། དེ་ཕལ་ཆེར་དཔེ་ཆ་ཡི་གེ་འབྲི་མཁན་དེ་གི་ཆད་ལྷག་ཤོར་སོང་བ་ཡིན་ད་ག་འདྲ་ཡིན་ཧ་མ་གོ། བྱས་ཙང་ད་དེ་ཡ་འདི་ག་ཚོད་ཉེས་པ་དྲུག་པ་དེ་ཕལ་ཆེར་བསླབ་པ་ཕྲན་ཚེགས་དང་ཕྲ་མོའི་སྐོར་དེ་ད་ཡིན་གྱི་རེད་བསམ་བསམ་རོགས་ཅིག་དེ་འདྲ་རེ་ཅིག་གིས་ད་ཚོད་དཔག་རོགས་བྱས་བྱས། ད་ཉེས་པ་དྲུག་པ་དེ་ལ་ཡ་འོད་སྲུང་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཁྱོད་རང་ལ་ཡ་སངས་རྒྱས་ཀྱི་སྐུ་མྱ་ངན་ལས་འདའ་ཁ་ལ་ཡ། དགེ་སློང་དེ་ཚོས་ཀྱི་མ་འོངས་པ་ལ་བསླབ་པ་ཕྲན་ཚེགས་དང་ཕྲ་མོ་དེ་ཚོ་ལ་ཡ་ཕྲ་མོ་དེ་ཚོ་དོར་ན་འགྲིག་གི་རེད། དེ་ཚོ་བློས་བཏང་བྱས་ན་འགྲིག་གི་རེད་གསུངས་འདུག་ཡིན་ན་ཡང་སྐབས་དེ་དུས་ཁྱོད་རང་གིས་བསླབ་པ་ཕྲན་ཚེགས་དང་ཕྲ་མོ་ཟེར་ཡ་དེ་ག་རེ་ལ་ག་རེ་ག་རེ་ཡིན་པ་ཅིག་ག་རེ་ལ་ངོས་འཛིན་བྱེད་དགོས་ཡོད་པ་དེ་སངས་རྒྱས་ལ་བཀའ་འདྲི་གསལ་པོ་ཞུས་མི་འདུག་བྱས་ཙང་དེ་གིས་ཁྱོད་རང་ལ་ང་ཚོ་ལ་དཔེ་རྙོག་དྲ་ཆེན་པོ་བཟོས་ཤིག་འདུག་ཟེར་བྱས་ད་དེ་འདྲ་ཅིག་གི་ཉེས་པ་ཅིག་བསྐྱོན་པ་རེད་བ། དེ་ལ་ཡང་ཀུན་དགའ་བོས་ག་རེ་གསུངས་ཡོད་རེད་ཟེར་ན། ད་ནམ་རྒྱུན་བསམ་བཞིན་དུ་བཀའ་འདྲི་མ་ཞུས་པ་དེ་འདྲ་མིན། སྐབས་དེ་དུས་ཙང་ནས་བཀའ་འདྲི་ཞུ་རྒྱུའི་རྗེས་སུ་འདུག་ཟེར་ཡག་འདྲ་པོ་དང་། ཡང་དཔེ་ཆ་ཁ་ཤས་ཀྱི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་སངས་རྒྱས་སྐུ་སྙུང་དུ་ཡོད་པ་ཡིན་ཙང་། ཨ་ནི་སངས་རྒྱས་ལ་ཡང་ཨ་ནི་ཐུགས་སུན་པོ་བཟོས་ན་ཡག་པོ་མི་འདུག་བསམ་བྱས་ཨ་ནི་བཀའ་འདྲི་མ་ཞུས་པ་ཡིན་ཞེས་ད་དེ་འདྲས་གསུངས་ཡོད་རེད། གང་ལྟར་ཡང་བསླབ་པ་ཕྲན་ཚེགས་དང་ཕྲ་མོའི་སྐོར་དེ་གསལ་པོ་ཅིག་སངས་རྒྱས་ལ་བཀའ་འདྲི་ཞུ་ཡག་བྱུང་མི་འདུག་ད་དེ་ཡིན་པ་རེད། ད་མདོར་ན། འོད་སྲུང་ཆེན་པོས་ཀྱི་ཀུན་དགའ་བོ་ལ་ཡང་ཉེས་པ་དྲུག་བསྒྲགས་ནས། ད་ཁྱོད་རང་ལ་ཉེས་པ་དྲུག་ཡོད་རེད། བྱས་ཙང་འདི་གའི་དེ་ཚང་མ་ལོ་ དགེ་འདུན་གྱི་དྲུང་ལ་ཡ་བཅར་བྱས་ནས་བཤགས་པ་ཞུ་དགོས་རེད་གསུངས་པའི་སྐབས་ལ། ད་ཀུན་དགའ་བོས་ཀྱིས་འོད་སྲུང་ཆེན་པོ་གིས་གསུངས་པ་ནང་བཞིན་ཅི་གསུང་བཀའ་སྒྲུབ་ཞུས་ནས། ཨ་ནི་ཁྱེད་ཀྱིས་གསུངས་པ་ནང་བཞིན་དགེ་འདུན་རྣམས་ཀྱི་ག་རེ་ཞུ་དགོས་རེད་ད། དོན་དུ་བཤགས་པ་ཕུལ་གྱི་ཡིན་གསུངས་བྱས་ནས། ཨ་ནི་ཀུན་དགའ་བོ་དེ་པུས་མོ་གཡས་པའི་སླ་ང་ས་ལ་བཙུགས། བླ་གོས་ཕྲག་པ་གཅིག་ལ་གཟར། ལྷམ་གོག་ཕུད་བྱས་ནས། ཨ་ནི་ཉེས་བྱས་དྲུག་པོ་དེ་ལ་ཡ་དགེ་འདུན་གྱི་དབུས་ལ་བཤགས་པ་ཞུས་ཤག་ད་བཤགས་པ་ཕུལ་ཟིན་པའི་རྗེས་ལ་ཡང་ད་དུང་འོད་སྲུང་ཆེན་པོས་ཀྱིས་ཀུན་དགའ་བོ་དེ་ཐར་པ་བཏང་གནང་ཡོད་མ་རེད་ད། ད་ག་རེ་གནང་ཡོད་རེད་ཟེར་ན། འོད་སྲུང་གིས་དགེ་འདུན་ཚང་མ་ཡོད་སའི་དཀྱིལ་ནས་ཀུན་དགའ་བོའི་ལག་པ་ནས་བཟུང་ཕྱི་ལོགས་ལ་མར་བཏོན་ཞིག་འདུག་ད་གང་ལྟར་དེའི་གི་དཀྱིལ་འཁོར་གྱི་དེ་དགེ་འདུན་བཞུགས་སའི་ཁང་པའི་ཕྱི་ལོགས་ལ་མར་བཏོན་བྱས་ནས། ཁྱོད་རང་དེ་ནས་ཟག་པ་ཟད་པ་མ་བྱས་ཀྱི་བར་དུ་འདིར་ལོག་མ་ཡོང་། ཟག་པ་ཟད་པ་བྱས་ཚར་བའི་རྗེས་ལ་ཡང་འདིར་ལོག་ཤོག་ཟག་པ་ཟད་པ་མ་བྱས་ཀྱི་བར་དུ་འདིར་ཡོང་ཆོག་གི་མེད། ལོག་མ་ཡོང་ཞེས་གསུངས་བྱས། ཨ་ནི་མར་ཕྱི་ལོགས་ལ་མར་ཕུད་བྱས་ལམ་སང་སྒོ་རྒྱག་སྐྱོན་ཤག་སྒོ་སྐྱོན་བྱས་ད་གང་ལྟར་ག་རེ་ཞུ་དགོས་རེད། ཀུན་དགའ་བོ་དེ་རྦད་དེ་དགེ་འདུན་བཞུགས་སའི་གི་ཁང་པའི་ཕྱི་ལོགས་ལ་མར་བཏོན་ཤག་གནས་དབྱུང་བཏང་ཤག་ད་དོན་དག་རྡོག་རྡོག་གནས་དབྱུང་བཏང་ཤག་གནས་དབྱུང་བཏང་ཟེར་ཡ་དེ་སྐབས་དེ་དུས་ས་ནས་ལས་སླ་པོ་ཞིག་མ་རེད། ཕམ་པ་བྱུང་ན། ད་དགེ་སློང་གི་སྡོམ་པའི་གཙོ་བོ་དེ་ཕམ་པ་རེད་བ། ཕམ་པ་བྱུང་ན་གནས་དབྱུང་བཏང་དགོས་ཡ་སྐད་ཆ་ཡོད་རེད་མ་གཏོགས། གཞན་དེ་གཞན་དག་དེ་ཚོ་ཉེས་པ་དེ་འདྲ་བྱུང་ན་གནས་དབྱུང་བཏང་དགོས་སྐད་ཆ་ཡོད་མ་རེད། ད་ཁོང་རྦད་དེ་ད་ཉེས་པ་དེ་འདྲ་ཆེན་པོ་ཟེར། ད་ཉེས་པ་ཆེན་པོ་ཟེར་ན་ད། ད་ལྟ་དེ་འདུག་བལྟས་པ་ཡིན་ན་དེ་འདྲའི་དཔེ་ཧ་ལས་དགོས་ཡ་གང་ཡང་མི་འདུག་བ། ཡིན་ན་ཡང་ད་དེ་ཚོ་ལ་ཡང་ཁག་བཏགས་བྱས་ནས་རྦད་དེ། ཀུན་དགའ་བོ་རྦད་དེ་གནས་དབྱུང་བཏང་བྱས་ཁང་པའི་ཕྱི་ལོགས་ལ་དཀྲོགས་བཞག་རེད། འོ་ད་དེ་རེད། ད་དེ་གི་ཀུན་དགའ་བོ་ལ་ཉེས་པ་བརྗོད་པ་ཟེར་ཡ་དེ་ཕྱིན་ཟིན་པ་བྱས། འོ་ཡ། ད་དེ་ནས་དེའི་རྗེས་ལ་ག་རེ་ཡོད་རེད་ཟེར་ན། དེའི་རྗེས་ལ་ཡང་མཁས་པ་གཞན་བཙལ་བ་ཟེར་དེ་ཡིན་པ་རེད། མཁས་པ་གཞན་བཙལ་བ་ཟེར་དེ། མཁས་པ་གཞན་བཙལ་བ་ཟེར་ན་ག་རེ་རེད་ཟེར་ན། སྐབས་དེ་དུས་ཙང་ནས་དགྲ་བཅོམ་པ་དེ་ཚོས་ད་གྲོས་བསྡུར་གནང་འདུག་ག་ཀུན་དགའ་བོ་ཕུད་ཚར་བའི་རྗེས་ལ་དགྲ་བཅོམ་པ་དེ་ཚོས་གྲོས་བསྡུར་བྱས་རྗེས་ད། འདུལ་བའི་སྡེ་སྣོད་ཀྱི་བཀའ་བསྡུ་བྱེད་མཁན། ད་འདུལ་བའི་སྡེ་སྣོད་ཀྱི་བཀའ་བསྡུ་བྱེད་མཁན་དགོས་འདུག་བཀའ་བསྡུ་བྱེད་མཁན་དགོས་འདུག་བཀའ་བསྡུ་བྱེད་ནུས་པ་སུ་ཡོད་རེད། དེ་འདྲ་བྱས་ཀྱི་གྲོས་བསྡུར་བྱས་པའི་སྐབས་ལ་ཡང་གནས་བརྟན་མ་འགགས་པས་ཀྱིས་ག་རེ་གསུངས་འདུག་ཟེར་ན། སངས་རྒྱས་ཀྱི་སློབ་མ་ཤཱ་རིའི་བུ་དེ་སངས་རྒྱས་གཉིས་པ་ལྟ་བུ་ཞིག་རེད། ཧ་ཅང་གི་ད་གང་ལྟར་ག་ཞུ་བའི་ཅིག་སྐབས་དེ་དུས་ཙང་ནས་མི་ཚང་མས་གུས་བཀུར་ཞུ་ས་རུ་དེ་འདྲ་ཅིག་ཡིན་ས་རེད། ཁོང་ད་དགོངས་པ་རྫོགས་ཚར་བ་ཡིན་ན་ཡང་ཁོང་ལ་སློབ་མ་བཟང་པོ་ཅིག་ཡོད་རེད། སློབ་མ་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོང་གི་མཚན་ལ་ཡང་བ་ལང་བདག་ཞུ་གི་ཡོད་རེད། ག་བན་པ་ཏི་ཟེར་དེ། ག་བན་པ་ཏི། ག་བན་པ་ཏི་ཟེར་དེ་ཁོང་ལ་ཡང་ག་བན་པ་ཏི་ཞུ་གི་ཡོད་རེད། ཁོང་ཧ་ཅང་གི་གཤིས་ཀ་འཇམ་པོ་ཡིན་པ། ཞི་ཞིང་དུལ་བ་ཡིན་པ། དེ་ནི་ནམ་རྒྱུན་རྟག་པར་དབེན་པའི་གནས་དེ་འདྲ་ལ་ཡང་མི་མེད་སའི་དབེན་པའི་གནས་དེ་འདྲ་ལ་ཡང་བཞུགས་བྱས་ནས། ཨ་ནི་ཐུགས་ཞི་བ་ལ་ཡང་གནས་ནས་བཞུགས་བསྡད་མཁན་དེ་འདྲ་ཞིག་ཡོད་རེད། ཁོང་འདུལ་བ་ལ་མཁས་པ་ཞེ་དྲག་ཡོད་རེད། ཁོང་ད་ལྟ་བཞུགས་ས་ག་པར་བཞུགས་ཡོད་རེད་ཟེར་ན། ལྷ་ཡུལ་ལ་ཡང་ཤིང་ཤི་རི་ཀའི་ཤིང་ཤི་རི་ཤ་ཀ་ཟེར་ཡག་དེ་འདྲས་ཀྱི་ཨ་ནི་གླིང་ག་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་བཞུགས་བསྡད་ཡོད་རེད། བྱས་ཙང་ང་ཚོའི་གི་ཕོ་ཉ་བཏང་བྱས་ནས་ཁོང་གདན་འདྲེན་ཞུས་ན་ཡག་པོ་ཡོད་རེད་ཅེས་འཕགས་པ་མ་འགགས་པས་གྲོས་འཆར་རུ་དེ་འདྲས་བཏོན་གནང་འདུག་ད་ངས་ནི་ཡང་བ་ལང་བདག་དེ་གདན་འདྲེན་མ་ཞུས་གོང་ལ་ངས་ལ་བ་ལང་བདག་ག་རེ་ཡིན་པ་དེ་ངས་ཁྱེད་རང་ཚོར་ངོ་སྤྲོད་མདོར་བསྡུས་ཞུས་ན་བསམ་དྲན་སོང་། ང་ཚོའི་གི་བོད་འགྱུར་གཞི་ཐམས་ཅད་ཡོད་ནའི་གི་འདུལ་བ་ལུང་ཕྲན་ཚེགས་ལྟར་བྱས་པ་ཡིན་ན། མཉན་ཡོད་ལ་ཡང་སྔོན་མ་བྲམ་ཟེ་གཅིག་ལ་ཡང་ཉི་མ་གཅིག་ལ་ཁོ་རང་ལ་ད་གླང་གོག་ཅིག་ཐོབ་པ་རེད། གླང་ཟེར་ཡ་དེ་ཕོ་ལ་གོ་བ་རེད། ད་གླང་ཟེར་ཡ་དེ་གཙོ་བོ་དེ་གླང་གོག་ཅིག་ཐོབ་པ་རེད། དེའི་རྗེས་ལ་ཡང་བ་ལང་ཅིག་ཐོབ་པ་རེད། གླང་གོག་ཅིག་མོ་ཅིག་ཐོབ་པ་རེད། དེའི་རྗེས་ལ་ཡང་བསྐྱར་བ་ལང་ཅིག་ཐོབ་པ་རེད། ག་རེ་ཟེར། དེའི་རྗེས་ལ་ཡང་བསྐྱར་གླང་གོག་ཐོབ་ཟེར། ད་ག་ད་ཁོ་བ་ལང་ཁྱུ་ལོངས་པ་འདྲ་པོ་ཅིག་གླང་གོག་ཚོ་གཅིག་ཁྱུ་ལོངས་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་པ་རེད། དེ་ཆགས་པའི་སྐབས་ལ་ཡང་ཨ་ནི་བྲམ་ཟེ་དེ་གིས་ཁོ་རང་ཐོག་མར་རྙེད་པའི་གི་ཐོག་མར་ཐོབ་པའི་གི་གླང་གོག་དེ་བཀྲ་ཤིས་པོ་འདྲ་པོ་བྱུང་སོང་། དེ་ཐོབ་པ་དེ་ལ་བརྟེན་ད་ང་ལ་ཡང་བ་ལང་ཁྱུ་གཅིག་ཡོད་པ་དེ་འདྲ་བྱུང་སོང་བསམ་བྱས་ནས། ཨ་ནི་གླང་གོག་དང་པོ་ཐོབ་པའི་གི་གླང་གོག་དེ་ཁོ་རང་དབང་འདྲ་པོ་བྱས་བྱས་ག་པར་འགྲོ་འདོད་ཡོད་ན་ཁོ་བཏང་བཞག་འདུག་བ། དེ་བཏང་བཞག་དུས་ཙང་ན་ཨ་ནི་གླང་གོག་དེ་ག་ལེ་ག་ལེ་ཁོ་རང་ཨ་ནི་ཁོ་རང་རང་དབང་གི་སྒོ་ནས་འཚོ་བ་སྐྱེལ་བྱས་ནས་ཨ་ནི་ག་ལེ་ག་ལེ་རྒན་གོག་ཆགས་ནས། ཉི་མ་གཅིག་ལ་ཡ་ཆུ་གཅིག་གི་འགྲམ་ལ་ཡ་ཆུ་འཐུང་ག་འགྲོ་དུས་ཙང་ནས་གཟབ་གཟབ་མ་བྱས་ནས་ཨ་ནི་འདམ་གྱི་ནང་རྐང་པ་འདམ་གྱི་ནང་ལ་ཟུག་སོང་། རྐང་པ་འདམ་གྱི་ནང་ལ་ཟུག་བྱས་ཨ་ནི་ཁོ་རང་དང་པོ་ནས་རྒན་གོག་ཡིན་ཙང་ཡ་འདམ་གྱི་དཀྱིལ་ནས་ཡ་ཐར་མ་ཐུབ་པ་རེད། སྐབས་དེ་དུས་ཙང་ནས་འཕགས་པ་ཤཱ་རིའི་བུ་དེ་དེའི་འཁྲིས་ཀྱི་ལམ་ཁ་གཅིག་ནས་ཕེབས་ཡོང་བ་དང་ཁ་ཐུག་བརྒྱབ་ནས། ཨ་ནི་གླང་གོག་དེ་མཐོང་བའི་སྐབས་ལ་ཡ། ཁོང་གི་དགོངས་པ་ལ་ཡ། གླང་གོག་འདི་ལ་ཅིག་དགེ་བའི་རྩ་བ་ཡོད་དམ་མེད་བསམ་ནས་དགོངས་པ་བཞེས་པའི་སྐབས་ལ་ཡ། གླང་གོག་དེ་ལ་ཡ་དགེ་བའི་རྩ་བ་ཡོད་པ་གཟིགས་པ་རེད། ད་དགེ་བའི་རྩ་བ་དེ་གང་ཟག་སུ་འདྲ་ཅིག་ལ་བརྟེན་ནས་ཅིག་དགེ་བའི་རྩ་བ་དེ་ག་རེ་ཞུ་བ་ཞིག་སད་ཐུབ་ཀྱི་འདུག་དགོངས་པ་བཞེས་དུས་ཙང་ནས། ད་སོ་སོ་ད་ཤཱ་རིའི་བུ་རང་ཉིད་ལ་བརྟེན་ནས་ཨ་ནི་དགེ་བའི་རྩ་བ་དེ་སད་ཐུབ་ཀྱི་ཡོད་པ་གཟིགས་ནས། དེ་ནས་ལམ་སང་གླང་གོག་དེའི་རྩ་ལ་ཕེབས་ནས་ཨ་ནི་གླང་གོག་དེ་འདམ་གྱི་ནང་ལོགས་ནས་ཡར་བཏོན་ནས། ཨ་ནི་གླང་གོག་གི་གཟུགས་པོ་དེ་ལ་ཡར་ཕྱག་གིས་དུ་ཕྱིས་ཕྱིས་གནང་། ཨ་ནི་ཕྱག་གིས་ཕྱིས་ཕྱིས་གནང་བ་དང་མཉམ་དུ། འདུས་བྱས་ཐམས་ཅད་མི་རྟག་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཞེས་བྱས་དེ་འདྲས་ཀྱི་ཆོས་ཚིག་གསུམ་གསུངས་འདུག་བ། ཆོས་ཚིག་གསུམ་གསུངས་ནས་ཨ་ནི་གླང་གོག་དེ་ལ་ཡ་ག་རེ་གསུངས་འདུག་ཟེར་ན། ད་ཁྱོད་རང་གིས་ང་ལ་དད་པ་གྱིས། ང་ལ་ཡ་དགའ་པོ་གྱིས། ད་གལ་སྲིད་ང་ལ་ཡང་དད་པ་བྱས་དགའ་པོ་བྱས་པ་ཡིན་ན། ཁྱོད་རང་ངན་སོང་གི་སྐྱེ་གནས་ལས་ཐར་ནས། ཨ་ནི་འདོད་ཆགས་དང་བྲལ་བའི་གི་ཁོང་ད་དེ་འདྲའི་གི་འབྲས་བུ་ཐོབ་ཀྱི་རེད་ཅེས་གསུངས་ནས། དེ་ནས་ཤཱ་རིའི་བུ་ཁོང་ཕེབས་སོང་བ། ད་དེའི་རྗེས་ལ་ཡང་ད་གླང་གོག་དེ་ཁོ་ག་ལེ་ག་ལེ་ཁོ་རང་ཤི་བ་ཡིན་པ་རེད། ད་ཤི་བའི་སྐབས་ལ་ཡང་ཁོ་རང་ཤཱ་རིའི་བུ་ལ་ཡང་དགའ་པོ་རུ་བྱུང་བྱས། སེམས་དང་བ་ཟེར་ན་འདྲ་འདུག་ད་དད་པ་ཟེར་ན་འདྲ་འདུག་སེམས་དགའ་པོ་རུ་བྱུང་བྱས། ཨ་ནི་དེ་འདྲ་བྱས་བྱས་དེ་འདྲ་ཅིག་གི་ག་རེ་ཞུ་ཅིག་ཡིད་དང་བ་སྐྱེ་བའི་ངང་ནས་ཤི་སོང་འདུག་དེ་གླང་གོག་དེ་ཤི་བའི་རྗེས་ལ་ཡང་མཉན་ཡོད་ལ་བྲམ་ཟེ་གཅིག་གི་ཁྱིམ་ལ་ཡང་སྐྱེ་བ་བླངས་པ་རེད། བྲམ་ཟེ་གཅིག་གི་ཁྱིམ་ལ་ཡང་ཨ་ནི་སྤུ་གུ་བུ་གཅིག་སྐྱེ་བ་བླངས་པ་རེད། ཡིན་ན་ཡང་སྤུ་གུ་བུ་དེ་སྐྱེ་བའི་སྐབས་ལ་ཡང་དེའི་བཟོ་ལྟ་དེ་གླང་གོག་འདྲ་པོ་ཞིག་ཡོད་རེད། བ་ལང་འདྲ་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མིང་ལ་ཡང་བ་ལང་བདག་ཞེས་ཅིག་བཏགས་པ་རེད། བ་ལང་གི་བདག་པོའམ་བ་ལང་། བ་ལང་འདྲ་པོ་ཡིན་ཙང་ཨ་ནི་བ་ལང་བདག་ཞེས་བཏགས་པ་རེད། ད་དེ་ནས་ཤཱ་རིའི་བུ་དེ་ནམ་རྒྱུན་ཨ་ནི་ད་ཐེངས་གཅིག་ལ་ཡ་ད་སྔོན་མ་བ་ལང་དེ་ཁོ་ག་འདྲ་ཆགས་བསྡད་ཡོད་ན་བསམ་དགོངས་པ་བཞེས་ནས་འདུག་སེ་ཏིང་ངེ་འཛིན་ལ་བཞུགས་ནས་གཟིགས་པའི་སྐབས་ལ་ཡ་ཨ་ནི་བ་ལང་དེ་ཤི་ཚར་བ་ཡིན་པ་གཟིགས་འདུག་ག་ད་བ་ལང་དེ་ཤི་ཚར་དུས་ཙང་ད་དེའི་སྐྱེ་བ་དེ་ག་པར་བླངས་ཡོང་ན་དགོངས་བྱས་ནས་ཡང་ཏིང་ངེ་འཛིན་ལ་ཞུགས་ནས་དགོངས་པ་བཞེས་པའི་སྐབས་ལ་ཡང་མཉན་ཡོད་ལ་ཡང་བྲམ་ཟེ་གཅིག་གི་རིགས་སུ་སྐྱེ་བ་བླངས་པ་དེ་ཤཱ་རིའི་བུས་དགོངས་བཞག་ཨ་ནི་ཤཱ་རིའི་བུ་གིས་གནས་ཚུལ་དེ་མཁྱེན་པའི་རྗེས་ལ་ཡང་བྲམ་ཟེ་དེའི་ཁྱིམ་ལ་ཡང་ཡང་ནས་ཡང་དུ་ཕེབས་བྱས། ཨ་ནི་བྲམ་ཟེ་དེ་དང་བྲམ་ཟེ་དེ་གི་སྐྱེ་དམན་དང་ནང་མི་ཚང་མ་ལོག་ལ་ཡང་སྐྱབས་འགྲོ་གནང་། དགེ་བསྙེན་གྱི་སྡོམ་པ་གནང་། དེ་འདྲ་བྱས་བཞག་སྐབས་དེ་དུས་ཙམ་ན་ད་བ་ལང་བདག་དེ་ཁོ་སྤུ་གུ་ཆུང་ཆུང་རེ་ཡིན་པ་འདྲ། སྤུ་གུ་ཆུང་ཆུང་ཡིན་དུས་ཙང་ཁོ་ཤཱ་རིའི་བུ་མཇལ་དུས་དགའ་པོ་ཞེ་པོ་ཅིག་ཡོད་རེད། དགའ་པོ་ཞེ་པོ་བྱས་བྱས་ཨ་ནི་མིག་གིས་དཔེ་ག་དུས་ཡིན་ནའི་ཤཱ་རིའི་བུ་ལ་མཇལ་བྱས། ག་རེ་ཟེར། གཞན་དག་ལ་སེམས་མ་ཡེངས་པ་བྱས་བྱས་ཨ་ནི་ཞེ་པོ་ཅིག་གིས་ཤཱ་རིའི་བུ་གཅིག་པུ་ལ་ཡང་ཅེར་བྱས་ནས་བསྡད་བསྡད་ཡོད་རེད། བྱས་ཙང་བྲམ་ཟེ་དེ་གིས་ཡིན་ན་ཡང་དེའི་གནས་ཚུལ་དེ་མཐོང་བྱས་ནས་ཨ་ནི་ཤཱ་རིའི་བུ་ལ་ཡང་ཨ་ནི་ནམ་རྒྱུན་ཁྱེད་ལ་ཡང་ཅིག་ཞབས་ཕྱི་ཞུ་མཁན་དེ་འདྲའི་དགེ་ཚུལ་དེ་འདྲ་ཡོད་པས་ཞེས་བཀའ་འདྲི་ཞུས་འདུག་ཨ་ནི་ཤཱ་རིའི་བུ་གིས་ང་ལ་ནམ་རྒྱུན་དེ་འདྲའི་དགེ་ཚུལ་དེ་འདྲའི་མཉམ་དུ་འགྲོ་མཁན་ཞབས་ཕྱི་ཞུ་མཁན་དེ་འདྲ་མེད་གསུངས་འདུག་ དེ་ནས་བྲམ་ཟེ་དེ་གིས་ཁོ་བ་ལང་བདག་དེ་ཤཱ་རིའི་བུའི་ཞབས་ཕྱི་བྱས་ནས་དགེ་ཚུལ་ལ་ཡ་ཞབས་ཕྱི་བྱེད་མཁན་དགེ་ཚུལ་ལ་ཕུལ་བཞག་ཨ་ནི་བ་ལང་བདག་དེའང་ཁོ་རང་ཤཱ་རིའི་བུ་གི་རྗེས་ལ་རྒྱུགས་བྱས་ནས་མཉམ་དུ་ཕེབས་བྱས། ད་ཁོ་རང་ཆུང་དུས་ནས་ཤཱ་རིའི་བུ་གི་དང་པོ་རབ་ཏུ་བྱུང་། དེ་ནས་བསྙེན་རྫོགས་བསྒྲུབས། ད་དེ་ནས་གདམས་ངག་གནང་བྱས་ནས་ཨ་ནི་ཉམས་ལེན་ལ་འབད་རྩོལ་བྱས་ཡོང་དུས་ཙང་ནས་ཨ་ནི་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་རེད། ད་ཡིན་ན་ཡང་ད་འབྲས་བུ་དེ་དགྲ་བཅོམ་པའི་གོ་འཕང་ཐོབ་བྱས་ནས་དཔེ་མི་སྲིད་ཡག་པོ་བྱུང་བ་རེད། དེ་ཡིན་ན་ཡང་ཁོ་རང་གི་བཟོ་ལྟ་འབྱོར་བ་དེ་བཟོ་ལྟ་དེ་མི་གཞན་དག་དང་མི་འདྲ་བ་དཔེ་དུད་འགྲོ་ནང་བཞིན་ག་རེ་ཟ། དེ་སྐད་ཆ་མ་རེད། མ་རེད་མ་རེད། ད་དེ་ནས་ཡང་གཅིག་ག་རེ་ཡོད་རེད་ཟེར་ན། ཁོང་མི་གཞན་དག་མི་འདྲ་གཅིག་ག་རེ་ཡོད་རེད་ཟེར་ན། ཁོང་ལ་ཡང་མིད་པ་གཉིས་ཡོད་རེད། མིད་པའམ་ད་ཕོ་བ་རུ་གཉིས་ཟེར། དཔེར་ན་གླང་གོག་དེ་ཚོ་ལ་ཡ་ཁ་ལག་དེ་ཚོ་ཟ་དུས་ཙང་ན་དང་པོ་སྔོན་ཁ་ལག་དེ་ཁོ་ཁྱུར་མིད་བཏང་། ཨ་ནི་མི་གའི་ཕོ་བའི་ནང་དེ་ལ་ཡང་ཁོ་ཅིག་མི་ལ་མེད་པའི་ཕོ་བ་རེ་ཞིག་འདུག་དེའི་ནང་ལོགས་ལ་ཁོ་བསགས་བྱས། དེ་ནས་ཁོ་དུས་ཚོད་གཅིག་ལ་ཡང་དེ་ཡར་སྐྱུགས་བྱས། ཨ་ནི་ག་རེ་ཞུ་རེད། དེ་ལ་སོ་བརྒྱབ་ནས། སོ་རེ་བརྒྱབ་བྱས་ཡང་ཁོ་མར་ཟ་བསྡད་ཡ་ཅིག་དེ་འདྲ་བྱུང་གི་ཡོད་རེད་པ། འོ་དེ་ནང་བཞིན་བ་ལང་དང་དེ་ལ་ཡ་ཁོ་ལ་མིད་པ་གཉིས་འདུག་གླང་གོག་ནང་བཞིན་གྱི་ཁ་ལག་དེ་ནམ་རྒྱུན་ཟ་ཚར་བའི་རྗེས་ལ་ཁོ་བསགས་ས་རུ་ཕོ་ཁའི་ནང་དེ་ལ་ཡ་བསགས། ད་དུས་ཚོད་ཅིག་ལ་ཡང་ཕོ་ཁའི་ནང་ཚུར་སྐྱུག་པའི་བཟོ་བྱས། ད་སྐྱུག་ཟེར་ན་ཕྱི་ལོགས་ལ་སྐྱུག་པའི་སྐད་ཆ་མ་རེད། ཡང་ཁའི་ནང་ལོགས་ལ་ཡ་སྐྱུག་བྱས་ཡང་མུ་མཐུད་ནས་ཅིག་ག་རེ་ཟེར་སོ་འབྲད་བརྒྱབ་ནས་མུ་མཐུད་ནས་ཟ་བསྡད་ཡ་ཅིག་འོ་ད་དེ་འདྲས་ཅིག་ཁོ་རང་དུད་འགྲོ་ནང་བཞིན་ཁོང་ལ་དེ་འདྲས་ཅིག་ཡོད་ས་རེད། དེ་འདྲས་ཡིན་དུས་ཙང་ནས་སངས་རྒྱས་ཀྱིས་སྔོན་མ་དང་པོ་དུས་མ་ཡིན་པའི་གི་ཁ་ལག་ཟ་ཆོག་ཡག་གི་བཅས་པ་མཛད་ཡོད་མ་རེད། དང་པོ་དུ་བ། དུས་མ་ཡིན་པའི་ཁ་ལག་ཟེར་དུས་ད་ཉིན་གུང་རྒྱབ་ལ་ཡ་ཁ་ལག་ཟ་མི་ཆོག་ཡག་གི་བཅས་པ་མཛད་ཡོད་མ་རེད། དེ་དུས་ཙང་ནས་ཁོང་གིས་ད་ཉིན་གུང་ལ་ཡ་ཁ་ལག་ཟ་ཚར་བའི་རྗེས་ལ་ཡ་ཡང་ཁོ་དུས་ཚོད་ཅིག་ལ་ཡ་ཁོ་ཕྱི་དྲོ་ཙམ་སླེབས་ཡོང་དུས་ཙང་ཡང་ཁ་ལག་དེ་ཡ་ཁའི་ནང་སྐྱུག་བྱས་ནས་མུ་མཐུད་ཟ་བསྡད་ཡ་ཅིག་དེ་ཟ་བསྡད་ཡོད་རེད། ད་དེ་ནས་སངས་རྒྱས་ཀྱིས་ཉིན་གུང་རྒྱབ་ལ་ཁ་ལག་ཟ་མི་ཆོག་པའི་བཅས་པ་མཛད་ཚར་བའི་རྗེས་ལ་ད་ཁོང་གིས་ག་རེ་ཟེར་ཁ་ལག་དེ་ཡར་སྐྱུག་ཡག་དེ་སྐྱུག་ནས་ཨ་ནི་ཟ་བསྡད་ན་ཁོ་དུས་མ་ཡིན་པའི་གི་ཁ་ལག་ཟ་བའི་གི་ལྟུང་བ་ཡོང་གི་ཡོད་ཙང་། ད་ཁོང་ཁ་ལག་ཟ་ཕོད་ཀྱི་མ་རེད། ག་རེ་ཟེར་ཁ་ལག་ཟ་བའི་སྐབས་ལ་ཁོང་གི་ལམ་སང་དེ་ནམ་རྒྱུན་ང་ཚོ་ཁ་ལག་ཟས་ནས་མར་མིད་ཟ་དུས་ཙང་ཁོ་ཞུ་འགྲོ་གི་རེད། ཁོང་གྲོད་ཁོག་ག་ཚོད་ཕོ་བ་དེ་འདྲ་ཡིན་ས་མ་རེད་པ། དང་པོ་སྔོན་ལ་ཁྱུར་མིད་བཏང་། ཁྱུར་མིད་བཏང་ནས་མི་གའི་བསགས་བྱས། ཡང་བསྐྱར་ཡར་སྐྱུག་ནས། ཨ་ནི་ཡང་དེ་ཅིག་སོ་འབྲད་རེ་བརྒྱབ་བྱས། ཨ་ནི་གཞི་ནས་མར་ཕོ་ཁའི་ནང་ལ་ཞུ་དགོས་ཡོད་ས་རེད་མ་གཏོགས་ང་ཚོ་མི་ནང་བཞིན་ཅིག་འགྲོ་ཡ་ཡོད་ས་མ་རེད། དེ་ནས་ཁོང་གིས་ཁ་ལག་ཟ་ཕོད་མི་འདུག་ཁ་ལག་ཟ་མ་ཕོད་དེ་ནི་གཟུགས་པོ་དེ་སྐྱོ་པོ་ཞེ་པོ་ཆགས་བྱས། སྐུ་གཟུགས་སྐྱོ་པོ་ཞེ་པོ་ཆགས་ཡོང་དུས་དེ་སངས་རྒྱས་ཀྱིས་གཟིགས་བྱས་ནས། ཁོང་ལ་ཡ་ད་དམིགས་བསལ་ཡིན་གསུངས། ད་ཁོང་ལ་ཡ་མི་གཞན་དག་དང་མི་སྤྱིར་བཏང་མི་དང་མི་འདྲ། ཁོ་རང་ད་ག་རེ་ཟེར། ཕོ་ཁ་ཉིས་བརྩེགས་ཟེར་ན་འདྲ་འདུག་ཡང་ན་དེ་ཡོག་རོ་ག་རེ་ཟེར་མིད་པ་ཉིས་བརྩེགས་ཡོད་པ་ཡིན་ཙང་ཨ་ནི་དམིགས་བསལ་ཡིན་གསུངས་བྱས། ཨ་ནི་ཁོ་རང་ལ་ཡ་གནང་བ་སྤྲད་པ། ཨ་ནི་ད་ག་ནང་བཞིན་ཁོང་གི་གདོང་པ་དེ་དཔེ་ཞེད་སྣང་ཚ་པོ་ཞིག་ཡོད་ཟེར། གདོང་པ་དེ་ཅིག་གླང་གོག་གི་བཟོ་ལྟ་ཞིག་ཡོད་དེ་ངས་དེ་འདྲ་ཞིག་ཡིན་དུས་ཙང་ནས། ཨ་ནི་མི་ཚོས་ག་རེ་ལབ་པ་རེད་ཟེར་ན། བ་ལང་ནང་བཞིན་ཞེད་སྣང་ཚ་པོ་དེ་ཚོ་ཡིན་ན་ཡང་རབ་ཏུ་བྱུང་གི་ཡོད་རེད། ད་དེང་སང་རབ་ཏུ་བྱུང་མཁན་འདི་བྱུང་དང་འདི་མ་བྱུང་རྩ་ནས་ཡོད་མ་རེད། གདོང་པ་བ་ལང་ནང་བཞིན་བྱས་བསྡད་མཁན། གླང་གོག་ནང་བཞིན་གྱི་བཟོ་ལྟ་བྱས་བསྡད་མཁན་དེ་ཚོ་ཡིན་པ་ན་ཡང་རབ་ཏུ་བྱུང་ནས། ད་ང་རང་ཚོ་ཅིག་ཆབ་མཆོད་པ་ཕུལ་ས། དེ་འདྲས་ཀྱི་ཡུལ་ལ་ཡ་དེ་འདྲས་མི་ཞེད་སྣང་ཚ་པོ་དེ་འདྲས་སླེབས་ཡོང་གི་ཡོད་རེད་བྱས་བྱས་དེ་འདྲས་ཀྱི་ད་ཁ་བཏང་མཁན་མང་པོ་བྱུང་འདུག་བ། དེའི་རྒྱུ་མཚན་བརྟེན་ནས་ནི་སངས་རྒྱས་ཀྱིས་བ་ལང་དག་ལ་ཡ་ད་ཁྱོད་རང་ཡུལ་དབུས་ལ་ཡ་མ་བསྡད། མི་མང་ས་ལ་མ་བསྡད། ད་ཁྱོད་རང་ཡུལ་མཐའ་འཁོབ་དེ་ཚོ་ལ་ཡ་ཕྱིན་བྱས་ནི་མི་ཉུང་ས་དེ་འདྲ་ལ་སོང་གསུངས་འདུག་བ། ད་དེ་ནས་བཟུང་སྟེ་ཁོང་གིས་སངས་རྒྱས་ཀྱི་བཀའ་ལ་ཉན་ནས། ཡུལ་དབུས་ནས་ཕར་ཁ་བྲལ་བྱས་ནས་ཤིང་ཤིར་ཤི་ཀའི་གཞལ་མེད་ཁང་ཟེར་དེ་ལ་ཡ་ཨ་ནི་བཞུགས་པ་རེད་གསུངས་ཤག་ད་ཤིང་ཤིར་ཤི་ཀའི་གཞལ་མེད་ཁང་ཟེར་དེ་ཕལ་ཆེར་ཅིག་ལྷ་ཡུལ་གྱི་སྐྱེད་མོས་ཚལ་འདྲ་པོ་ཅིག་ཡིན་ས་རེད་པ། ག་རེ་ཟེར་ན། ཕྱིས་སུ་དེ་ནས་འོད་སྲུང་ཆེན་པོའི་གི་ཁོ་སྐད་བཏང་ག་བཏང་དུས་ཙང་ནས་ཨ་ནི་ལྷ་ཡུལ་ལ་ཡ་ཤིང་ཤིར་ཤི་ཀའི་གཞལ་མེད་ཁང་ཡོད་རེད་གསུངས་འདུག་བ། ཟེར་ཙང་དེ་ཕལ་ཆེར་ལྷ་ཡུལ་ལ་ཡོད་ས་རེད། ལས་ག་འདྲ་ཅིག་བསགས་ནས་བ་ལང་ནང་བཞིན་ཆགས་པ་རེད་ལབ་ཡིན་ན། ད་དེ་གི་ལོ་རྒྱུས་འདི་ཧ་ཅང་གི་དཔེ་རིང་པོ་ཞེ་པོ་རེད་ཤག་ཐག་རིང་པོ་ཞེ་པོ་ཅིག་རེད་ཤག་དེ་ཡང་སངས་རྒྱས་འོད་སྲུང་གི་སྐབས་ལ་ཡ། ཨ་ནི་ཁོང་རབ་ཏུ་བྱུང་བ་རེད། བ་ལང་བདག་དེ་སྔོན་མ་ཁོ་རང་སྐྱེ་བ་སྔོན་མ་དེ་སངས་རྒྱས་འོད་སྲུང་སྐབས་ལ་རབ་ཏུ་བྱུང་མྱོང་ཡོད་རེད། སྐབས་དེ་དུས་ཁོང་རབ་ཏུ་བྱུང་མཁན་གྱི་མཁན་པོ་དེ་དགྲ་བཅོམ་པ་དེ་ཡིན་ས་རེད། ཡིན་ན་ཡང་ད་དགྲ་བཅོམ་པ་དེ་ཁོང་གི་མཁན་པོ་དེ་ཧ་ཅང་གི་དགུང་ལོ་བགྲེས་པོ་ཞེ་པོ་ཆགས། སྐུ་གཟུགས་དེ་ཚོ་སྐམ་པོ་ཞེ་པོ་ཆགས། སྐྱོ་པོ་ཞེ་པོ་ཆགས་ནས་ད་ག་ད་ཁོ་རང་གི་ཞལ་ལག་ཁོ་རང་གིས་མཆོད་ཐུབ་ཀྱི་ཡོད་མ་རེད། ཐེངས་གཅིག་ལ་ཡ། ཨ་ནི་མཁན་པོའི་གི་ཞལ་ལག་དེ་ཚོ་མཆོད་ཚར་བའི་རྗེས་ལ་ཡ། ཨ་ནི་ཁོང་གི་དེ་བ་ལང་བདག་གི་སྐྱེ་བ་སྔོན་མ་དེ་གི་ལྷུང་བཟེད་དེ་ཚོ་བཀྲུས་བྱས། ཨ་ནི་ཚུར་ལོག་ཡོང་དུས་ཙང་མཁན་པོས་ད་དུང་ཞལ་ལག་མཆོད་ཐུབ་ཡོད་མ་རེད། ག་རེ་ད་ཁོང་དགུང་ལོ་བགྲེས་པོ་ཞིག་ཡིན་ཙང་ཨ་ནི་སོ་ཞེ་པོ་རྒྱག་དགོས་ཡིན་ཟེར་བ། ག་ལེ་ག་ལེ་ཟ་བསྡད་ན་མ་གཏོགས་ཅིག་གི་དེ་ཟ་ཐུབ་ཡོད་ས་མ་རེད། བྱས་ཙང་ཁོའི་གི་ད་ཞལ་ལག་ཚང་མ་གྲུབ་ཚར་བྱས་ལྷུང་བཟེད་ཅིག་དང་ཁྲུས་ཚར་ནས་ཡང་ཚུར་ལོག་ཡོང་དུས་ད་དུང་དཔེ་མཁན་པོ་ཁོང་ད་དུང་སོ་འབྲད་བརྒྱབ་ནས་བཞུགས་བསྡད་ཡོད་རེད། དེ་བཞུགས་བསྡད་དུས་ཙང་ཁོ་ཏོག་ཙམ་ཁོང་ཁྲོ་ཟ་འདུག་ཁོང་ཁྲོ་ཟ་ནས་ད་ཁ་ལག་ཟ་སྟངས་དལ་པོ་དེ་འདྲ་གླང་གོག་ནང་བཞིན་གང་རེད་ཞེས་བྱས་ཞུས་འདུག་ག་ཁྱོད་རང་གླང་གོག་ནང་བཞིན་འདི་འདྲའི་དཔེ་ག་དུས་ཡིན་ན་དཔེ་འདི་སོ་འབྲད་བརྒྱབ་བསྡད་ཡ་དེ་གང་རེད་ཞེས་ཞུས་འདུག་ག་འོ་དེའི་ཉེས་པ་ལ་བརྟེན་བྱས་ནས་ནི་ཁོ་གླང་གི་སྐྱེ་བ་500། གླང་གི་སྐྱེ་བ་500་བླངས་པ་རེད། འདིའི་རྗེས་ལ་ཡང་ད་ཁོ་རང་བ་ལང་བདག་ལ་གྱུར་བའི་སྐབས་ལ་ཡིན་པ་ན་ཡང་གདོང་པ་དེ་སྤྱིར་བཏང་ད་མིའི་སྐྱེ་བ་བླངས་པ་རེད་དེ། གདོང་པ་དེའི་བཟོ་ལྟ་དེ་གླང་གོག་གི་བཟོ་ལྟ་ནང་བཞིན་ད་དུང་ཡིན་ན་ཡང་ཨ་ནི་ལྷག་ཏུ་ཡོད་རེད་ཟེར་དེ་དེ་འདྲ་ཡིན་པ་རེད། ད་དེ་བ་ལང་བདག་གི་ཁོ་རང་གི་ལོ་རྒྱུས་རུ་ལོ་རྒྱུས་ཟེར་ན་འདྲ་གཏམ་རྒྱུད་རུ་དེ་འདྲ་ཞིག་རེད། ད་གང་ལྟར་ཡང་འཕགས་པ་མ་འགགས་པའི་གི་བ་ལང་བདག་དེ་གདན་འདྲེན་ཞུས་ན་ཡག་པོ་ཡོད་རེད། ཁོང་གིས་འདུལ་བ་ཡག་པོ་མཁྱེན་གྱི་རེད་གསུངས་པ་ཡིན་ཙང་། ཨ་ནི་དགེ་འདུན་ཚང་མས་བ་ལང་བདག་གདན་འདྲེན་ཞུ་ཡག་ཐག་བཅད། དེ་ནས་སྐབས་དེ་དུས་འོད་སྲུང་ཆེན་པོས་ཁོ་རང་གི་སློབ་མ་དགེ་སློང་ཅིག་ལ་ཡ་ད་ཁྱོད་རང་དགེ་འདུན་པ་རྣམས་ཀྱི་མངགས་གཞུག་བྱས་རྗེས་ཕོ་ཉ་བྱས་རྗེས་འགྲོ་ཐུབ་ས་རེད་པས་གསུངས་འདུག་བ། དེ་ནས་ཁོ་རང་གི་སློབ་མ་དགེ་སློང་དེ་གིས་ད་དགེ་འདུན་རྣམས་ལ་ཡང་བཀའ་མངགས་གནང་ཡ་ག་རེ་ཡོད་ན་ཞུ་དུས། ཨ་ནི་འོད་སྲུང་ཆེན་པོས་ཀྱིས་དགེ་འདུན་རྣམས་ཀྱིས་ཁྱོད་རང་ལྷ་ཡུལ་གྱི་ཤིང་ཤིར་ཤི་གི་སྐྱེད་མོས་ཚལ་ལ་ཡང་ཨ་ནི་ཕྱིན་བྱས། དགྲ་བཅོམ་པ་བ་ལང་བདག་ཡོད་ས་དེ་ལ་ཡང་འགྲོ་དགོས་འདུག་གསུང་གི་འདུག་གསུངས་འདུག་དེ་ནི་དེ་ལས་ཁོ་དགེ་སློང་དེ་དགའ་པོ་ཞེ་པོ་བྱུང་བྱས། ཨ་ནི་ད་བཀའ་བཞིན་དུ་སྒྲུབ་ཀྱི་ཡིན། ད་ཡིན་ན་ཡང་ང་དགྲ་བཅོམ་པ་བ་ལང་བདག་གི་སྐུ་མདུན་ལ་བཅར་ནས་ག་རེ་ཞུ་དགོས་རེད་ཞུས་འདུག་བ། ཨ་ནི་དེ་ལ་ཡང་འོད་སྲུང་ཆེན་པོས་ཀྱིས་ད་ཁྱོད་རང་ཡི་གེ་ལྷ་ཡུལ་གྱི་ད་ཤིང་ཤིར་ཤི་གི་སྐྱེད་མོས་ཚལ་དེ་ལ་སླེབས་པའི་རྗེས་ལ་ཡང་ཨ་ནི་བ་ལང་བདག་ལ་ཡང་ད་འཛམ་བུ་གླིང་ལ་ཡང་འོད་སྲུང་ཆེན་པོ་ལ་སོགས་པ་ཟག་པ་ཟད་པའི་དགྲ་བཅོམ་པ་དེ་ཚོ་འཛོམས་བྱས་ནས་ཨ་ནི་ཆོས་ཀྱི་བྱེད་སྒོ་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཁྱེད་མགྱོགས་པོ་ཕེབས་རོགས་ཅིག་ཞུ་གི་འདུག་ད་དེ་འདྲ་ཅིག་ཞུས་ཤོག་ད་གསུངས་པ་རེད། དེ་ནས་དགེ་སློང་དེ་གིས་ཨ་ནི་དགེ་འདུན་རྣམས་ལ་ཡང་ཕྱག་འཚལ་བྱས་ཨ་ནི་སྐོར་ར་གཡས་སྐོར་གསུམ་བརྒྱབ་ནས་དེ་ནས་ནམ་མཁའ་ལ་ཡང་འཕུར་འདུག་ག་ནམ་མཁའ་ལྡིང་ནང་བཞིན་བྱས་བྱས་བྱ་རྒྱལ་ཁྱུང་ཆེན་ནང་བཞིན་གྱི་ནམ་མཁའ་ལ་འཕུར་བྱས་ནས་ད་བ་ལང་བདག་བཞུགས་སའི་གི་བཞུགས་གནས་དེ་ལ་ཡང་འབྱོར་བ་རེད། དེ་འབྱོར་ཚར་བའི་རྗེས་ལ་ཡང་དང་པོ་བ་ལང་བདག་ལ་ཡང་ཕྱག་འཚལ་ནས། དེ་ནས་བ་ལང་བདག་རྒྱལ་བའི་བཙུན་པ་ཆེན་པོ་འདོད་ཆུང་ཆོག་ཤེས་ཡིན་བསྡད་མཁན་བསམ་གཏན་ལ་སྙོམས་པར་འཇུག་བསྡད་མཁན་ད་དེ་འདྲའི་བཙུན་པ་ཆེན་པོ་ཁྱེད་ལ་ཡང་ཨ་ནི་ང་འཛམ་བུའི་གླིང་ནས་དགེ་འདུན་འདི་ཚོས་ཀྱིས་བཏང་བྱུང་། ཨ་ནི་དགེ་འདུན་རྣམ་པ་ཚོས་ཀྱིས་འཛམ་བུ་གླིང་ལ་ཡང་ཆོས་ཀྱི་བྱེད་སྒོ་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་ལ་ཡང་ཁྱེད་མགྱོགས་པོ་ཕེབས་རོགས་བྱེད་ཅེས་དེ་འདྲ་ཞུ་གི་འདུག་ཞུས་འདུག་ག་ད་དེ་ཞུས་པའི་སྐབས་ལ་ཡང་དགྲ་བཅོམ་པ་བ་ལང་བདག་དེ་ཏོག་ཙམ་དོགས་པ་རབ་ཟ་འདུག་དོགས་པ་ཟ་བྱས། ད་ནམ་རྒྱུན་འདི་འདྲའི་སྐད་བཏང་གི་གལ་མེད། ད་ད་རེས་དམིགས་བསལ་བཏང་དགོས་ཡ་ག་རེ་ཡིན་སྐད་བཏང་དགོས་ཡ་ག་རེ་ཡིན་ན་དགོངས་བྱས་ནས་ཨ་ནི་དགེ་སློང་དེ་ལ་ཡ་ད་དགེ་འདུན་རྣམས་ལ་ཡ་འཁྲུག་པ་འདྲ་བོ་བྱུང་བྱས་ང་སྐད་བཏང་གི་ཡོད་མ་རེད་པ། ཡང་ན་ཅིག་དགེ་འདུན་ལ་དབྱེན་འདྲ་བོ་བྱུང་བྱས་དགེ་འདུན་སྡེ་གཉིས་སུ་གྱེས་ནས་ད་དེ་འདྲས་ཀྱི་གནས་ཚུལ་བྱུང་ནས་ང་སྐད་བཏང་གི་ཡོད་མ་རེད་པ། ཡང་ན་སངས་རྒྱས་མྱ་ངན་ལས་འདས་ནས་ང་སྐད་བཏང་གི་ཡོད་མ་རེད་པ་བཀའ་འདྲི་གནང་འདུག་ག་དེ་དུས་ཙ་ན་ཨ་ནི་དགེ་སློང་གི་དེ་གིས་ད་ཁྱེད་ཀྱིས་གསུངས་པ་ནང་བཞིན་སྟོན་པ་སངས་རྒྱས་མྱ་ངན་ལས་འདས་སོང་ཞེས་ཞུས་ཤག་ད་དེ་ལ་ཡང་བ་ལང་བདག་གིས། ཨོ་ད་སངས་རྒྱས་འདི་མགྱོགས་པོ་དེ་འདྲའི་སྐུ་མྱ་ངན་ལས་འདས་འགྲོ་བསམ་པ་མ་བྱུང་སྟེ་ད་དེ་འདྲའི་སྐུ་མྱ་ངན་ལས་འདས་འདུག་འཇིག་རྟེན་གྱི་མིག་ལོང་སོང་བ་རེད། ད་སངས་རྒྱས་ཀྱི་རྗེས་ལ་ཡང་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ཐུབ་མཁན་དེ་ད་ངའི་གི་མཁན་པོ་ཤཱ་རིའི་བུ་ལས་ལྷག་པ་ཡོད་མ་རེད། ཁོང་ག་པར་བཞུགས་འདུག་བཀའ་འདྲི་གནང་འདུག་ག་དེ་ནས་དགེ་སློང་དེ་གིས་ད་ཤཱ་རིའི་བུ་ཡང་དགོངས་པ་རྫོགས་སོང་ཞུས་འདུག་ དེ་ནས་བ་ལང་བདག་གིས་ཨོ་སྐྱེས་བུ་དམ་པ་དེ་ཚོ་ད་ག་ལེ་ག་ལེ་བྱས་བྱས་རང་རང་སོ་སོ་ད་དེ་འདྲའི་སྐུ་མྱ་ངན་ལས་ད་འདས་འགྲོ་གི་ཡོད་རེད། ད་གང་གང་དྲག་ཅི་དྲག་གསུངས་འདུག་བ། ད་དེ་འདྲ་ཡིན་ན་འཕགས་པ་མོའུ་འགལ་གྱི་བུ་དེ་ག་པར་བཞུགས་འདུག་མོའུ་འགལ་གྱི་བུ་ཆེན་པོ་དེ་ག་པར་བཞུགས་འདུག་བཀའ་འདྲི་གནང་འདུག་ད་ཁོང་ཡང་མྱ་ངན་ལས་འདས་སོང་ཞུས་འདུག་བ། ཨོ་ད་དེ་ནས་བ་ལང་བདག་དེ་གིས་ད་དངོས་གནས་དྲང་གནས་བསྟན་པ་ཉམས་ལ་ཉེ་བ། སྐྱེས་བུ་དམ་པ་དེ་ཚོ་ཡིན་ན་ཤི། སེམས་ཅན་ཐམས་ཅད་སེམས་ཅན་དེ་གི་དེ་བས་སྙིང་རྗེའི་ཡུལ་རེད་གསུངས་ཤག་ད་དེ་ནས་མུ་མཐུད་ནས་བཀའ་འདྲི་གནང་དུས་ཙང་ནས། ད་གནས་བརྟན་ཀུན་དགའ་བོ་དེ་ག་པར་བཞུགས་འདུག་གསུངས་འདུག་བ། ད་ཀུན་དགའ་བོ་བཀའ་འདྲི་གནང་འདུག་བ། ཀུན་དགའ་བོ་དེ་བཀའ་འདྲི་གནང་དུས་ཙང་ནས། ཨོ་དགེ་སློང་དེ་གིས་ཀུན་དགའ་བོ་ཁོང་ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་དཔེ་སེམས་ཞེ་པོ་སྡུག་བྱས་མྱ་ངན་གྱིས་ནོན་ནས་དཔེ་ག་དུས་ཡིན་ནའི་མིག་ཆུ་བཏང་། ག་དུས་ཡིན་ནའི་ངུ་ནས་དཔེ་ཐ་མེད་ཐོ་མེད་ཆགས་ནས་རང་ཚོད་མ་ཟིན་པ་རུ་ཆགས་བཞག་ཞུས་འདུག་བ། ཨོ་བ་ལང་བདག་དེ་གིས་ད་ཀུན་དགའ་བོ་དེ་ཁོ་རང་ད་དུང་ཉོན་མོངས་མ་སྤངས་པ་ཡིན་དུས་ཙང་ནས། ཉོན་མོངས་མ་སྤངས་པ་བྱས་ཨ་ནི་ཅིག་སངས་རྒྱས་ལྟ་བུའི་གི་ཅིག་གཉེན་ཉེ་བ་ཟེར་ན་འདྲ་འདུག་སྟོན་པ་དེ་ཚོ་རང་དང་ཁ་གྱེས་འགྲོ་དུས་ཙང་དེའི་གི་སྡུག་བསྔལ་འདྲ་པོ་ཅིག་ཁོ་རང་ལ་ཡོང་གི་ཡོད་ཀྱི་རེད། དེ་འདྲ་གསུངས་ཤག་ད་དེ་འདྲ་ཡིན་ན། སྲས་སྒྲ་གཅན་འཛིན་ཡོད་རེད། སངས་རྒྱས་ཀྱི་སྲས་སྒྲ་གཅན་འཛིན། སྒྲ་གཅན་འཛིན་དེ་ག་འདྲ་འདུག་ཞེས་བཀའ་འདྲི་གནང་འདུག་ག་ད་སྒྲ་གཅན་འཛིན་དེ་སངས་རྒྱས་ཀྱི་སྲས་ཡིན་ཙང་། ད་ཁོང་སངས་རྒྱས་དགོངས་པ་རྫོགས་ཚར་དུས་ཁོང་ག་འདྲ་ཅིག་ཡོད་ན་དགོངས་ཡིན་ཟེར་རེད། སྒྲ་གཅན་འཛིན་ག་འདྲ་འདུག་ཅེས་བཀའ་འདྲི་གནང་ཤག་དེའི་ལན་ལ་ཡང་། སྒྲ་གཅན་འཛིན་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བ་ཡིན་དུས་ཙང་ནས། སེམས་ལ་ཡང་སྡུག་བསྔལ་དང་མྱ་ངན་དེ་འདྲ་གང་གནང་གི་མི་འདུག་ཡིན་ན་ཡང་རྟག་པར་རེ་བཞིན་ཆོས་ཐམས་ཅད་མི་རྟག་པའི་རང་བཞིན་རྐྱང་རྐྱང་ལ་དགོངས་པ་བཞེས་ནས་བསྡད་འདུག་ཞུས་འདུག་ཨ་ནི་དེ་ལ་ཡང་བ་ལང་བདག་གིས་འོ་ད་སྤང་བར་དཀའ་བ་འདོད་ཆགས་དེ་ཚོ་སྤངས་ཟིན་པ་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་ཁོང་ལ་ཡང་མྱ་ངན་ཡོད་ཀྱི་མ་རེད་གསུངས་ཤག་ད་དེ་ནས་མུ་མཐུད་ནས་བ་ལང་བདག་གིས་ག་རེ་གསུངས་འདུག་ཟེར་ན། ད་ངེད་ཀྱི་སྟོན་པ་ཡང་དགོངས་པ་རྫོགས་ཚར་རེད། དེ་ནས་ཡིན་ད་ང་མུ་མཐུད་ནས་ཤིང་ཤིར་ཤི་གི་གི་ཚལ་ལ་ཡང་བསྡད་ནས་སྙིང་པོ་གང་མི་འདུག་ངེད་ཀྱི་སྟོན་པ་ཤཱ་རིའི་བུ་ཡང་ངེད་ཀྱི་མཁན་པོ་ཤཱ་རིའི་བུ་ཡང་དགོངས་པ་རྫོགས་ཚར་འདུག་ངེད་ཀྱི་སྟོན་པ་ཤཱཀྱ་ཐུབ་པ་ཡང་དགོངས་པ་རྫོགས་ཚར་འདུག་དེ་འདྲ་ཡིན་དུས་ད་ང་འཛམ་བུའི་གླིང་ལ་ཡང་མར་བབས་ནས། འཛམ་བུའི་གླིང་ལ་ཕྱིན་ནས་ཆོག་ས་གང་མི་འདུག་དེ་འདྲ་ཡིན་དུས་ང་གནས་འདི་ག་རང་ལ་ཡང་མྱ་ངན་འདའ་གི་ཡིན་གསུངས་འདུག་བ། ད་དེ་གསུངས་ཚར་མ་ཐག་ཏུ་ལམ་སང་ཏིང་ངེ་འཛིན་ལ་ཞུགས་ནས། སྐུ་གཟུགས་དེ་ནམ་མཁའ་ལ་ཡར་འཕགས་ནས། དང་པོ་སྐུ་ལས་འོད་ཟེར་མང་པོ་འཕྲོས། ད་ནས་དེའི་རྗེས་ལ་ཡང་སྐུ་ལས་ཆུ་དང་མེ་དེ་འདྲ་མང་པོ་བྱུང་། ཆུ་དང་མེ་ལ་སོགས་པ་དེ་འདྲ་བྱུང་། ད་ག་ནང་བཞིན་གྱི་ཕྱག་གིས་ཉི་མ་དང་ཟླ་བ་ལ་རེག་པ་ལ་སོགས་པ་དེ་འདྲའི་གི་རྫུ་འཕྲུལ་སྣ་ཚོགས་བསྟན་བྱས། ཐ་མ་ཐ་མ་དེ་ལ་ཡང་ཨ་ནི་ཁོང་གི་ཐུགས་ཀ་ནས་མེ་འདྲ་པོ་ཅིག་བྱུང་བྱས། དེའི་གི་མེ་དེ་གིས་སྐུ་ལུས་ཡོངས་རྫོགས་དེ་བསྐོར་བྱས། ད་སྐུ་ལུས་ཡོངས་རྫོགས་དེ་བསྲེགས་འགྲོ་འདུག་ད་དེ་མེ་གིས་བསྲེགས་པའི་སྐབས་དང་དུས་མཉམ་དུ་ཡང་སྐུ་ལུས་ལས་ཆུ་བོའི་རྒྱུན་རྣམ་པ་བཞི་བབས་ནས། ད་དེ་གི་ཆུ་བོའི་རྒྱུན་དེ་མར་བབས་ཡོང་དུས་ཙང་ནས་འོད་སྲུང་ཆེན་པོའི་སྐུ་མདུན་ལ་སླེབས་པ་རེད། དེ་ཆུ་བོའི་གི་རྒྱུན་འགྲོ་བ་དེ། འོད་སྲུང་ཆེན་པོའི་སྐུ་མདུན་ལ་སླེབས་ནས་དེ་གི་ཆུ་དེ་ལས་རང་བཞིན་གྱི་ཚིགས་སུ་བཅད་པ་འདི་འདྲའི་གི་སྒྲ་གྲགས་པ་རེད་གསུངས་ཤག་ད་ཚིགས་སུ་བཅད་པ་དེ་ག་རེ་རེད་ཟེར་ན། ཚོགས་ཀྱི་གཙོ་བོ་བཙུན་པ་ཆེན་པོ་ལ། བ་ལང་བདག་གིས་གུས་པས་ཕྱག་འཚལ་ལོ། སྟོན་པ་འདས་དུས་ང་ཡང་ཕྱི་བཞིན་འགྲོ། དཔེར་ན་གླང་ཆེན་རྗེས་སུ་གླང་ཕྲུག་བཞིན། ད་གང་ལྟར་ང་དགོངས་པ་རྫོགས་འགྲོ་ཡིན། སངས་རྒྱས་མྱ་ངན་ལས་འདས་པ་ཐོས་སོང་། ང་ཡང་དེའི་རྗེས་སུ་དགོངས་པ་རྫོགས་འགྲོ་ཡིན། དཔེར་ན་གླང་པོ་ཆེན་པོའི་རྗེས་སུ་གླང་ཕྲུག་འགྲོ་བ་ནང་བཞིན་བྱས་དགོངས་པ་རྫོགས་འགྲོ་ཡིན་གསུངས་བྱས། ད་དེ་འདྲའི་གི་ཐོག་ནས་བ་ལང་བདག་དགོངས་པ་རྫོགས་སོང་། བ་ལང་བདག་དེ་འདྲའི་ཞུ་ཡག་བྱུང་ཡོད་མ། འོ་ད་དུ་རུ་ཐུག་ཟིན་པར་ད། ད་ངས་ནི་ཡང་དེ་སྐར་མ་30་བར་སྲིང་བཞག་ན། ད་གཤམ་ལ་ཡང་ད་མཁས་པ་གཞན་བཙལ་བ་ཟེར་ཡ་དེ་ཕལ་ཆེར་ཞུས་ཟིན་ཞིག་ད་དེའི་རྗེས་ལ་ཡང་ཀུན་དགའ་བོའི་འབྲས་བུ་ཐོབ་པ་ཟེར་ཡ་དེ་དེའི་ཁ་ཐུག་དེ་ལ་ཡང་སླེབས་ཡོད་རེད། དེ་ལ་ཡང་ད་ད་གིན་ཞུས་པ་ནང་བཞིན་གྱི་གནས་བརྟན་འོད་སྲུང་ཆེན་པོའི་གི་སློབ་མ་དགེ་སློང་དེ་གིས། དགེ་སློང་དེ་བ་ལང་བདག་སྐུ་མདུན་ནས་བཅར། བ་ལང་བདག་གདན་འདྲེན་ཞུས་ནས་ཡང་མ་ཕེབས་བྱས། ད་དུང་ཅིག་དགོངས་པ་རྫོགས་པ་རེད་པ། དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་བ་ལང་བདག་གི་ཆོས་གོས་དང་ལྷུང་བཟེད་དེ་ཚོ་དགེ་འདུན་ལ་ཡང་ཞུས། འོད་སྲུང་ཆེན་པོ་དང་དགེ་འདུན་འཁོར་དང་བཅས་པའི་བཞུགས་གནས་ལ་ཚུར་སླེབས་ཚར་བའི་རྗེས་ལ་ཡང་དེ་དགེ་འདུན་ལ་ཡང་ཕུལ་ཤག་ད་དེའི་སྐོར་དེ་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ནང་ལ་གསལ་བར་བྱེད་ཡོང་གི་འདུག་སློབ་མ་དགེ་སློང་དེ་ལྟ་དེའི་ག་རེ་ཟ། སྟོང་ཕྲག་བརྒྱ་པའི་འགྲེལ་ཆེན་ནང་ལོགས་ལ་ཡང་། སློབ་མ་དགེ་སློང་དེ་གིས་འོད་སྲུང་ཆེན་པོ་ལ་བ་ལང་དག་གི་ཆོས་གོས་དང་ལྷུང་བཟེད་ཕུལ་ཟེར་ཡ་ཅིག་མ་གཏོགས་ཡོད་མ་རེད། ཡིན་ན་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ནང་ལོགས་ལ་ཡང་། ཏོག་ཙམ་ཅིག་ཁ་གསལ་བར་བྱུང་འདུག་དེ་ཡང་། ལུང་ཕྲན་ཚེགས་ནང་ལོགས་ལ་ཡང་བ་ལང་དག་གདན་འདྲེན་ཞུ་གར་འགྲོ་མཁན་དེ་གང་པོ་ཡིན་པ་བྱས། དེ་ནས་བ་ལང་དག་གིས་སངས་རྒྱས་མྱ་ངན་ལས་འདས་པའི་གནས་ཚུལ་འདི་གསན་པའི་རྗེས་ལ་ཡང་། དེ་ནས་གང་པོ་ལ་ག་རེ་གསུངས་འདུག་ཟེར་ན། ཆོས་གོས་ལྷུང་བཟེད། ཆོས་གོས་རྣམ་པ་གསུམ་དང་ལྷུང་བཟེད་འདི་དགེ་འདུན་ལ་ཕུལ་ཤོག་ཨ་ནི་ང་ཞི་བར་གཤེགས་འགྲོ་གི་ཡིན། དེ་ནས་ཡིན་དུས་དགེ་འདུན་རྣམས་ཀྱིས་བཟོད་པ་བཞེས་རོགས་གནང་གསུངས་བྱས་ནས། ཨ་ནི་ལུས་ནི་མེ་འབར་བ་དང་ཆུ་འབབ་པ་ལ་སོགས་པ་དེ་འདྲ་གི་རྫུ་འཕྲུལ་བསྟན་བྱས་ནས་སྐུ་མྱ་ངན་ལས་འདས་པ་རེད། དེ་ནས་དེའི་རྗེས་ལ་ཡང་གང་པོས་ཀྱི་བ་ལང་དག་གི་རིང་བསྲེལ་དང་། ལྷུང་བཟེད་དང་ཆོས་གོས་ལ་སོགས་པ་བླངས་ནས་འོད་སྲུང་ཆེན་པོ་ལ་སོགས་པའི་དྲུང་དུ་ཡང་བསྐྱར་ཚུར་ཕེབས་ནས། ཁོ་རང་ཚོ་ལ་ཕུལ་བ་ཡིན་གསུངས་ཤག་ད་དེ་ནས་དགེ་འདུན་རྣམ་པ་ཚོས་ཀྱི་བ་ལང་དག་གདན་འདྲེན་ཞུས་པའི་རིང་དེ་ལ་ཡང་ཀུན་དགའ་བོ་ག་རེ་གནང་བསྡད་ཡོད་རེད་ཟེར་ན། ཀུན་དགའ་བོ་དེ་ཨ་ནི་ཆོས་ཐམས་ཅད་ལ་བའི་ཆོས་ཐམས་ཅད་ཀྱི་རང་བཞིན་ག་རེ་ཡིན་པ་ལ་བརྟག་དཔྱད་གནང་བྱས་ནས་ཟག་པ་དང་བྲལ་བ་དོན་དུ་གཉེར་ནས་བཞུགས་ཡོད་པ་ཡིན་པ་རེད། དེ་ཡང་ཁོང་འབད་རྩོལ་ཞེ་པོ་གནང་བྱས་མཚན་མོ་ཡིན་ན་ཡང་ཞེ་དྲག་མ་གཟིམ་བྱས་བྱས་བསམ་གཏན་སྒོམ། ཨ་ནི་ཅིག་ཆགས་པ་བསམ་གཏན་སྒོམ། ཨ་ནི་ད་ནང་བཞིན་གྱི་ཕར་ཆག་ཆག་བྱས་ནས་ཕར་ཚུར་ཕེབས་ནས་ཆགས་པ་དང་། ད་ནང་བཞིན་གྱི་ཅིག་འབྲས་བུ་ཐོབ་ཡག་ལ་འབད་རྩོལ་ཆེན་པོ་ཞེ་དྲག་གནང་གི་ཡོད། གནང་ཡོད་རེད། དེ་ཡིན་པས་ན་སྤྱིར་བཏང་གི་ཀུན་དགའ་བོ་དེ་ཤེས་རབ་ཆེན་པོ་ཞིག་ཡོད་པ་བྱས། ཡིན་ན་ཡང་ཞི་གནས་ཀྱི་གནས་ཆ་ཞན་པོ་ཡོད་པ་ཡིན་དུས། ལམ་སེང་འབྲས་བུ་ཐོབ་ཡོད་མ་རེད། གལ་སྲིད་ཤེས་རབ་དང་ཏིང་ངེ་འཛིན་གཉིས་ཀ་ཡག་པོ་ཡོད་པ་ཡིན་མིན་ན་འབྲས་བུ་མགྱོགས་པོ་ཞིག་ཐོབ་ཀྱི་ཡོད་རེད། ཡིན་ན་ཡང་ཀུན་དགའ་བོ་ལ་ཡང་ཤེས་རབ་ཡོད་པ་ཡིན་ན་ཡང་ཞི་གནས་ཀྱི་གནས་ཆ་ཞེ་དྲག་མེད་པ་ཅིག་ག་རེ་ད་ནམ་རྒྱུན་སངས་རྒྱས་ཞབས་ཕྱི་ཞུ་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཁོ་རང་ཅིག་ག་རེ་བསམ་གཏན་སྒོམ་བསྡད་ལོང་ཞེ་དྲག་མེད་པ་བྱས། ད་ནང་བཞིན་ཁོ་རང་འདུ་འཛི་གི་གཡེང་བ་རུ་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་དེ་འདྲའི་ཐོག་ནས་ཁོང་དེ་ཅིག་དཀའ་ངལ་རུ་ཅིག་འཕྲད་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེའི་མཚན་མོ་དེ་ལ་ཡང་མཚན་ཕྱེད་ཙམ་གྱི་བར་དུ་ཨ་ནི་ག་རེ་ཞུ་རེད། བསམ་གཏན་སྒོམ་དེ་འདྲའི་འབད་རྩོལ་ཤུགས་ཆེན་པོ་གནང་། དེ་ནས་དེའི་རྗེས་ལ་ཡང་ཨ་ནི་མཚན་ཕྱེད་ཡོལ་ཟིན་པའི་རྗེས་ལ་ཡང་ཨ་ནི་ཀུན་དགའ་བོ་ཁོ་རང་ཡང་སྐུ་ངལ་ཞིང་དུབ་ནས་ངལ་གསོ་ཅིག་གནང་དགོས་འདུག་དགོངས་བྱས་ནས། མར་གཟིམ་འགྲོ་བྱས་པའི་སྐབས་ལ་ཡང་དབུ་སྔས་མགོ་ལ་མ་བཞག་པའི་གི་བར་དུ་དེ་ལ་ཡང་དེ་ནས་སྒྲིབ་པ་དང་བྲལ་ནས་རྟོགས་པ་རྙེད་པ་ཡིན་པ་རེད། རྟོགས་པ་རྙེད་པ་དེ་ཡང་དཔེར་ན་ང་ཚོ་ཅིག་མཚན་མོ་མུན་ནག་གི་ཁྲོད་ལ་ཡང་གློག་ཅིག་འཁྱུག་པ་ཡིན་ན། ཨ་ནི་གློག་འཁྱུག་པའི་གི་ཡུན་དེ་ལ་ཡང་ལམ་སང་གི་པའི་ཅ་དངོས་ཚང་མ་ལོ་གསལ་པོ་ཆགས་ཡོད་པ་ནང་བཞིན། དེ་འདྲ་ཅིག་གི་སྐད་ཅིག་གཅིག་ལ་ཡང་གང་ལྟར་རྟོགས་པ་རྙེད་ནས། དེ་ནས་ལམ་མངོན་དུ་གྱུར་ནས། དེ་ནས་ཀུན་དགའ་བོ་གི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་ཞུགས་ནས་ཉོན་མོངས་པའི་རི་བོ་མཐོན་པོ་ཐམས་ཅད་བཅོམ་ནས་རིག་པ་གསུམ་དང་མངོན་ཤེས་དྲུག་དང་རྣམ་པར་གྲོལ་བ་མཉམ་པ་དང་སྟོབས་ཆེ་བའི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་གསུངས་ཤག་ད་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་ཟིན་པ་ཡིན་དུས་ཙང་དེ་གའི་མཚན་མོ་ད་ག་རང་ལ་སང་ཉིན་ནམ་ལངས་ལངས་བར་དུ་མ་སྒུག་པ་བྱས་བྱས། དེའི་མཚན་མོ་ད་ག་རང་ལ་ལམ་སང་དགེ་འདུན་བཞུགས་སའི་གི་ཁང་པ་ཡོད་རེད་པ། ད་བཀའ་བསྡུ་གནང་ནས་བཞུགས་སའི་གི་ཁང་པ་ཡོད་དུས་ཙང་དེའི་ཁང་པའི་གི་སྒོ་ལ་ཡང་ཕྱིན་བྱས་ནས། སྒོ་བརྡུངས་པ་དང་མཉམ་དུ་ཨ་ནི་འོད་སྲུང་ཆེན་པོའི་གི་མཚན་ནས་བོས་འདུག་ག་འོད་སྲུང་ཆེན་པོ་ཟེར་བྱས་སྒོ་བརྡུངས་འདུག་ག་ཨ་ནི་འོད་སྲུང་ཆེན་པོའི་གི་སྒོའི་རྩ་ལ་ཕེབས་བྱས་ནས་ཨ་ནི་སུས་སྒོ་རྡུང་གི། སྒོ་རྡུང་མཁན་སུ་ཡིན་པ་ཞེས་བཀའ་འདྲི་གནང་དུས་ཙང་ནས། ཨོ་ང་ཀུན་དགའ་བོ་ཡིན་ཞུས་འདུག་ཨ་ནི་འོད་སྲུང་ཆེན་པོའི་གི་ཀུན་དགའ་བོའི་གི་སྐད་ཆ་གོ་ཐག་ལམ་སང་ཁྱོད་རང་འདིར་ག་རེ་བྱེད་ག་ཡོང་གི་ཡོད་གསུངས་ཡོད་ས་རེད། ཨ་ནི་ཀུན་དགའ་བོས་གི་ང་དེ་རིང་མཚན་མོ་ལ་ཡ་དེ་རིང་དགོང་མོ་ལ་ཡ་ཟག་པ་ཟད་པའི་ཟག་མེད་ཆགས་སོང་། དགྲ་བཅོམ་པའི་གོ་འཕང་ཐོབ་སོང་ཞུས་འདུག་ག་ ཁ་སང་འོད་སྲུང་ཆེན་པོས་དགྲ་བཅོམ་པའི་གོ་འཕང་ཐོབ་ཐོབ་བར་དུ་ཚུར་ལོག་མ་ཡོང་གསུངས་རེད་བ། བྱས་ཙང་ད་ང་མདང་དགོང་དགོང་དག་རང་དགྲ་བཅོམ་པའི་གོ་འཕང་ཐོབ་བྱུང་ཞུས་འདུག་བ། འོད་སྲུང་ཆེན་པོས་ཀྱིས་ངས་ཁྱོད་རང་ལ་སྒོ་ཕྱེ་གི་མིན། ཁྱོད་རང་དགྲ་བཅོམ་པའི་གོ་འཕང་དེ་འདྲ་ཐོབ་འདོད་ཡོད་ན། སྒོ་གི་ལྡེ་མིག་གི་ཨི་ཁུང་ཡོད་རེད་བ། བུ་ག་ཅིག་ཡོད་རེད་བ། ཨི་ཁུང་དེ་ནས་ཡར་འཛུལ་ཤོག་གསུངས་འདུག་བ། ཀུན་དགའ་བོས་ཀྱིས་དེ་འགྲིག་གི་རེད། སྣང་དག་མེད་ལབ་བྱས་ནས། ཨ་ནི་ཀུན་དགའ་བོས་ཀྱིས་དཔེ་རྫུ་འཕྲུལ་བསྟན་བྱས་ནས། ཨ་ནི་སྒོའི་གི་ལྡེ་མིག་རྒྱུ་སའི་གི་ཨི་ཁུང་ཡོད་རེད་བ། དེའི་ནང་ལོགས་ནས་ཡར་འཛུལ་ཡོང་རེད། དེའི་ནང་ལོགས་ནས་ཡར་འཛུལ་ནས་ཨ་ནི་འོད་སྲུང་ཆེན་པོའི་ཞབས་ལ་ཕྱག་འཚལ་ནས། ཀུན་དགའ་བོས་ཀྱིས་འོད་སྲུང་ཆེན་པོར་ག་རེ་ཞུས་འདུག་ཟེར་ན། ད་འོད་སྲུང་ཆེན་པོ། ང་ལ་ཡང་བསྐྱར་བཀའ་བཀྱོན་མ་གནང་རོགས་གྱིས་ཞུས་འདུག་བ། ད་སྔོན་མ་གནང་ཚར། ད་ཡང་བསྐྱར་བཀའ་བཀྱོན་མ་གནང་རོགས་གྱིས། དེ་ནས་འོད་སྲུང་ཆེན་པོས་ཀུན་དགའ་བོ་གི་དབུ་ཕུར་ཕུར་བྱས་བྱས། དབུ་ཕུར་ཕུར་བྱས་བྱས། ངས་ཁྱོད་རང་ལ་འདི་འདྲས་བྱས་དགོས་ཨ་དེ། ཁྱོད་རང་ལ་འབྲས་བུ་ཐོབ་ན་བསམ་ནས་ངས་བྱས་པ་ཡིན། ཁྱོད་རང་གིས་ང་ལ་ཅིག་ཞེ་མ་ལོག་པ་བྱས། འཁོན་འཛིན་མ་སྐྱེ་བ་ནང་བཞིན་ངས་ཡང་ཁྱོད་རང་ལ་ཡང་འཁོན་འཛིན་བྱེད་ཀྱི་མ་རེད་གསུངས་ཤག་ད་ད་ལྟ་ཁྱོད་རང་ལ་ཡང་རྟོགས་པ་སྐྱེས་ཚར་བ་རེད། དཔེར་ན། ལག་པས་ཀྱི་ནམ་མཁའ་ལ་ཡང་རི་མོ་བྲིས་པ་ཡིན་ན། ནམ་མཁའ་ལ་ལག་པས་ནམ་མཁའ་ལ་རི་མོ་བྲིས་པའི་སྐབས་ལ་ཡང་འཛིན་པ་དང་ཐོགས་པ་གང་ཡང་ཡོད་མ་རེད། དེ་ནང་བཞིན་དགྲ་བཅོམ་པའི་གི་སེམས་དེ་ཡང་ཆོས་ཐམས་ཅད་ལ་འཛིན་པ་དང་ཆགས་པ་གང་ཡང་ཡོད་མ་རེད། ད་ཁྱོད་རང་སྔོན་མ་བཞུགས་སའི་གི་གྲལ་ག་པར་བཞུགས་ཡོད་ན་དེ་ལ་ཕར་ལོག་ཕྱིན་ན་འགྲིག་གི་རེད་གསུངས་ཤག་ད་གང་ལྟར་ཚུར་ལོག་ན་འགྲིག་གི་རེད་གསུངས་ཤག་ད་དེ་ནས་དེ་ལ་ཡང་འདིའི་ཁ་ཐུག་དེ་ལ་ཡང་ད་ལྟ་法苑珠林ཟེར་ཡ་དེ་གི་རིན་པོ་ཆེ་ཆོས་ཀྱི་ཚལ་ཟེར་བསྒྱུར་ན་འགྲིག་གི་མི་འགྲོ། འོ་ད་དེ་འདྲའི་གི་གཞུང་ཅིག་ཡོད་རེད་ཞུས་ཡིན་པ། ཁ་སང་རྒྱ་ནག་གི་གཞུང་ཅིག་རྒྱ་ནག་གི་མཁས་པ་ཚོས་ཕྱོགས་སྒྲིག་བྱས་བཞག་པའི་གཞུང་ཅིག་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། བྱང་ཆུབ་སེམས་དཔའ་མངལ་དུ་ཞུགས་པའི་མདོ་ཟེར་ཡ་ཅིག་གི་ལུང་དྲངས་བྱས་ནས། ཡང་དེའི་ནང་ལོགས་ལ་ཡང་ཀུན་དགའ་བོའི་རྟོགས་པ་སྐྱེ་ཚུལ་དེ་ཏོག་ཙམ་མི་འདྲ་ཞིག་གསུངས་ཤག་དེ་ག་འདྲས་གསུངས་འདུག་ཟེར་ན། སྐབས་དེ་དུས་ཙ་ན་འོད་སྲུང་ཆེན་པོའི་གི་དགེ་འདུན་ཚང་མ་ལ་རུག་རུག་བྱས་བྱས། ཨ་ནི་དགེ་འདུན་ཚང་མ་ལ་ཚུར་བསགས། ཨ་ནི་བསགས་ཟིན་པའི་རྗེས་ལ་ཡང་ཨ་ནི་འོད་སྲུང་ཆེན་པོའི་གི་ཉེ་བར་འཁོར་ལ་ཡང་ཨ་ནི་ཁྱོད་རང་གི་དབུ་མཛད་བྱས་བྱས་ཀུན་དགའ་བོའི་ཉེས་པ་སྒྲོག་དགོས་རེད། ད་ཁྱོད་རང་གི་མགོ་རུ་ཁྲིད་བྱས། ཨ་ནི་ཀུན་དགའ་བོའི་གི་ཉེས་པ་དེ་ཚོ་ཁྱོད་རང་གི་དགེ་འདུན་གྱི་དཀྱིལ་ལ་ཡང་སྒྲོག་དགོས་རེད་གསུངས་ཤག་དེ་ནས་ཉེ་བར་འཁོར་གྱིས་འོད་སྲུང་ཆེན་པོས་བཀའ་གནང་བ་ནང་བཞིན་བྱས་བྱས་ནས་དགེ་འདུན་ཐམས་ཅད་འཛོམས་པའི་དཀྱིལ་ལ་ཡང་ཀུན་དགའ་བོ་ལ་ཡང་ད་སངས་རྒྱས་ལ་མྱ་ངན་ལས་མི་འདའ་བའི་གསོལ་བ་མ་བཏབ་པ་ལ་སོགས་པ་དེ་འདྲས་ཀྱི་ཉེས་པ་དེ་ཚོ་མར་བསྒྲགས་འདུག་ག་དེ་བསྒྲགས་པའི་སྐབས་ལ་ཡང་ཨ་ནི་ཀུན་དགའ་བོ་དཔེ་སེམས་མ་སྐྱིད་པ། སེམས་མ་བདེ་བ། སེམས་འཁྲུགས་ནས། མ་བདེ་བ་ཞེ་པོ་ཆགས་བྱས། ད་སངས་རྒྱས་མྱ་ངན་ལས་འདས་ནས་རིང་པོར་མ་ཐོགས་པ་དུས་ཚོད་ཞེ་དྲག་ཕྱིན་ཡོད་མ་རེད། དུས་ཚོད་ཞེ་དྲག་མ་ཕྱིན་པ་ལ་ང་ལ་འདི་འདྲའི་དཔེ་ངོ་ཚ་ལངས། ང་ལ་འདི་འདྲའི་དཀའ་ལས་ཁག་པོ་བཟོས་ནས་ག་འདྲ་ཡིན་ན་བསམ། དེ་འདྲའི་དགོངས་པ་བཞེས་འདུག་བ། དེ་དགོངས་པ་བཞེས་པ་ད་ག་རང་ལ་ཡ། ཁོང་ད་ག་རང་ལ་བཞུགས་བསྡད་པའི་རིང་ལ་ཡ། བདེན་པ་བཞི་གི་དོན་དག་ལ་ཁོང་དགོངས་པ་བཞེས་ནས། དགོངས་པ་བཞེས་ཡག་གི་འགོ་བཙུགས་ནས། ཨ་ནི་བདེན་བཞིའི་དོན་དུ་བསམ་བློ་བཏང་ཡོད། ཁོང་ཐུགས་བསམ་བཞེས་ཡོད་དུས་ད་ག་རང་ལ་ཡ། དགེ་འདུན་པ་ཐམས་ཅད་འཛོམས་ནས། ཨ་ནི་ཅིག་ཁོང་ཉེས་པ་བསྒྲགས་ནས་དེ་འདྲའི་བསྡད་དེ་ཟེར་གི། ག་རེ་ཞུ་རེད། དཀྱིལ་འཁོར་ད་ག་རང་ལ་ཡ། ཨ་ནི་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཅིང་དྲི་མ་ཐམས་ཅད་དང་བྲལ་བར་ཆགས་པ་རེད། དེ་ནི་ཁོང་དེ་འདྲའི་དུས་ཚོད་ཐུང་ཐུང་དེ་འདྲའི་ཞིག་གི་ནང་ལོགས་ལ་ཡ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་དུས། ཨ་ནི་ཉེ་འཁོར་ལ་ཡོད་པའི་གི་དེའི་འཁྲིས་ལ་ཡོད་པའི་ད་དགྲ་བཅོམ་པ་ཐམས་ཅད་ཀྱིས་ཀྱང་ཁོང་ལ་ཡང་བསྔགས་བརྗོད་གནང་། ལྷ་ཐམས་ཅད་ཀྱིས་ཀྱང་ཨ་ནི་ནམ་མཁའ་ནས་ཅིག་ཀུན་དགའ་བོ་ལ་བསྟོད་པའི་གླུ་དབྱངས་ལེན། ད་ནི་ས་ཆེན་པོ་ཡང་རྣམ་པ་དྲུག་ཏུ་གཡོས་དེ་འདྲ་བྱས་པ་རེད་ཟེར་བྱས། ད་གང་ལྟར་ད་ལྟ་དེ་རིན་པོ་ཆེ་ཆོས་ཀྱི་ཚལ་ཟེར་ཡ་དེའི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་མངལ་དུ་སྐྱེ་བ་བཞེས་པའི་མདོ་ཟེར་ཅིག་འོ་དེའི་ནང་ལོགས་ལ་དེ་འདྲ་གསུངས་ཡོད་རེད་ཅེས་ཅིག་ལུང་དྲངས་ཤག་འོ་ད་དེ་ངས་ཡང་དམིགས་བསལ་བྱས་བྱས་དེ་ཅིག་ཞུས་ན་བསམ་དྲན་སོང་། ད་དེ་ནས་གཤམ་ལ་ཡང་ཀུན་དགའ་བོའི་མདོ་འདོན་པ་ཟེར་ཡ་དེ་ཁ་ཐུག་ལ་ཡང་སླེབས་ཡོད་པ་ཡིན་པ་རེད། ད་ཀུན་དགའ་བོ་འབྲས་བུ་ཐོབ་ཚར་བ། དེ་ཀུན་དགའ་བོ་འབྲས་བུ་ཐོབ་ཚར་དུས་ཙང་ནས། ད་དེའི་རྗེས་ལ་ཡང་དགེ་འདུན་དེ་ཚོ་གྲོས་བསྡུར་གནང་འདུག་ག་འབྲས་བུ་ཐོབ་ཚར་ཞེས། འོད་སྲུང་ཆེན་པོ་མཇལ་ཚར་ཞེས་དེ་འདྲ་བྱས། འོད་སྲུང་ཆེན་པོ་ད་ཁྱོད་རང་ཚུར་ལོག་འགྲིག་གི་རེད་གསུངས་པ། ད་སྐབས་དེ་དུས་ཙང་དགེ་འདུན་དེ་ཚོ་གྲོས་བསྡུར་གནང་ཤག་ད་བ་ལང་དག་ནི་ང་ཚོས་གདན་འདྲེན་ཞུས་པ་རེད་དེ། ཁོང་ནི་དགོངས་པ་རྫོགས་སོང་རེད། ད་སུས་མདོ་འདིའི་གི་བཀའ་བསྡུ་བྱེད་ཐུབ་ཡོད་རེད། བཀའ་བསྡུ་བྱེད་དེ་ངོས་མི་སུ་འདུག་གསུངས་པའི་སྐབས་ལ། དེ་ནས་གནས་བརྟན་མ་འགགས་པ་གིས། གནས་བརྟན་ཀུན་དགའ་བོས་ཀྱིས་ཨ་ནི་དཀའ་ཐུབ་བྱེད་ཐུབ་པ་རེད། ཁོང་སངས་རྒྱས་ཀྱི་སློབ་མའི་ནང་ལོགས་ནས་རྟག་པར་རེ་ཞིག་སངས་རྒྱས་ཀྱི་སྐུ་དྲུང་ལ་ཡང་བསྡད་ནས་ཞབས་ཕྱི་ཞུ་མཁན་གྱི་གྲས་ཆགས་བསྡད་ཡོད་རེད། མདོ་སྡེའི་སྐོར་ལ་ཡང་སངས་རྒྱས་ལ་བཀའ་འདྲི་ཞུས་པའི་རྗེས་ལ་ཡང་ལམ་སང་ཅིག་ཁོང་གིས་མ་བརྗེད་པར་དྲན་པ་ལ་ཉར་ཐུབ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱིས་ཀྱང་ཀུན་དགའ་བོ་ལ་བསྔགས་བརྗོད་ཆེན་པོ་ཞེ་དྲག་གནང་ཡོད་རེད། དེ་འདྲ་ཡིན་དུས་ཀུན་དགའ་བོ་དེ་གདན་འདྲེན་ཞུས་པ་ཡིན་ན་མདོ་སྡེ་གི་དཀའ་ཐུབ་བྱེད་ཐུབ་རེད་ཟེར་དེ་འདྲ་གསུངས་ཤག་ཨ་ནི་དེའི་སྐབས་ལ་ཡང་འོད་སྲུང་ཆེན་པོས་ཀྱིས་ཡིན་ན་ཡང་ཀུན་དགའ་བོའི་གི་མགོ་བོ་ལ་ཡང་བསྐྱར་ཕུར་ཕུར་བཏང་བྱས། ད་ཁ་སང་སྔོན་མ་ཡང་བཀའ་འགྱུར་བཏང་། ད་དེང་སང་ཡང་བྱམས་པོ་ཞེ་པོ་བྱས་བྱས་མགོ་ལ་ཡང་ཕུར་ཕུར་བཏང་བྱས། ད་ཁྱོད་རང་ལ་ཡང་སྔོན་མ་སངས་རྒྱས་ཀྱིས་མདོ་སྡེ་འཛིན་དགོས་པའི་བཀའ་གནང་ཡོད་རེད། དེ་འདྲ་ཡིན་ད་ད་རེས་ཁྱོད་རང་ཅིག་ཁྱོད་རང་གིས་སངས་རྒྱས་ལ་ཡང་དྲིན་ལན་གསོ་ཡག་གི་དུས་ཚོད་ལ་ཡང་སླེབས་པ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱིས་ཐོག་མར་ཆོས་གསུངས་པའི་གི་གནས་ག་བ་ཡིན་པ་དང་། ད་ག་ནང་བཞིན་གྱི་ད་དེ་ཚོ་ཁྱོད་རང་ཤོད་ཤོག་སངས་རྒྱས་ཀྱི་ཉན་ཐོས་ཆེན་པོ་མདོ་སྡེ་འཛིན་ནུས་པ་དེ་ཚོ་ནི་མྱ་ངན་ལས་འདས་ཚར་བ་རེད། ད་ཁྱོད་རང་གཅིག་པོ་མ་གཏོགས་ལྷག་ཡོད་མ་རེད། དེ་འདྲ་ཡིན་དུས་དེ་རིང་ཁྱོད་རང་གིས་སངས་རྒྱས་ཀྱི་དགོངས་པ་དང་མཐུན་པ་སེམས་ཅན་རྣམས་ལ་སྙིང་བརྩེ་བའི་སྒོ་ནས་མདོ་སྡེ་གི་དཀའ་ཐུབ་གནང་དགོས་རེད་བྱས་བྱས་དེ་འདྲ་གསུངས་ཤག་དེ་ནས་དེའི་རྗེས་ལ་ཡང་ཨ་ནི་ཀུན་དགའ་བོ་དེ་དགེ་འདུན་ཐམས་ཅད་ཀྱི་ཞབས་ལ་ཡང་ཕྱག་འཚལ་བྱས་ནས་ཨ་ནི་གདན་སེང་གེའི་ཁྲི་ལ་བཞུགས་ནས་ད་དཀའ་ཐུབ་གནང་ཡག་གི་འགོ་ཚུགས་པ་ཡིན་པ་རེད། དེ་ཡང་ང་ཚོའི་གི་གཞི་ཐམས་ཅད་ཡོད་སྨྲའི་གི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་ཙ་ནས་ད་ཀུན་དགའ་བོ་ལ་ཡང་སེང་གེའི་ཁྲི་རུ་ཅིག་བརྒྱབ་བྱས། ཁྲི་ཆེན་པོ་རུ་བརྒྱབ་བྱས། དེའི་སྒང་ལ་ཡང་དགྲ་བཅོམ་པ་500་ཡོད་རེད་བ། ཁོ་རང་ཚོའི་གི་སྣམ་སྦྱར་ཆ་ཚང་དེ་ཨ་ནི་དེ་སེང་གེའི་ཁྲི་དེའི་སྒང་ལ་ཡང་བཏིང་བྱས། དེའི་སྒང་ལ་ཡང་ཨ་ནི་ཀུན་དགའ་བོ་བཞུགས་པ་རེད། ད་ཀུན་དགའ་བོ་དེ་དང་པོ་སྔོན་ལ་ཁྲི་དེའི་སྒང་ལ་མ་བཞུགས་གོང་ལ་ཡང་ཨ་ནི་ཕྱོགས་བཞི་ལ་ཕར་གཟིགས་བྱས་ནས་རེད་བ། ཕྱོགས་བཞི་མཚམས་ཀྱི་ཤར་ལྷོ་ནུབ་བྱང་གི་ཕྱོགས་བཞི་ལ་གཟིགས་བྱས་ནས་ཨ་ནི་སེམས་ཅན་ཐམས་ཅད་ལ་དང་པོ་སྔོན་ལ་སྙིང་རྗེ་སྒོམ་གནང་འདུག་བ། ཕྱོགས་བཞི་ག་ལོག་ལ་གཟིགས་བྱས་སྔོན་ལ་ཡང་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་སྙིང་རྗེ་སྒོམ། སྙིང་རྗེ་སྒོམ་ཚར་བའི་རྗེས་ལ་ཡང་ཨ་ནི་ཆོས་ལ་ཡང་གུས་པ་སྐྱེས། ཆོས་ལ་ཡང་གུས་པའི་སེམས་སྐྱེས། དེ་ནས་ད་ག་ནང་བཞིན་གྱི་ཚངས་པར་མཚུངས་པར་སྤྱོད་པ། དགྲ་བཅོམ་པ་དེ་ཚོ་ལ་ཡང་ཨ་ནི་ཞེ་ས་དང་གུས་ཞབས་མཚོན་པའི་ཆེད་དུ། དེ་ནས་སྔོན་ལ་ཡང་ཁྲི་དེ་ལ་ཡང་སྐོར་ར་ག་རེ་ཟ། ཁྲི་དེ་ལ་ཡང་སྐོར་ར་གཡས་སྐོར་ཅིག་བརྒྱབ། ཨ་ནི་ཁྲི་དེ་ལ་ཡང་ཕྱག་ཅིག་འཚལ། དེ་ནས་བསླབ་པ་རྒན་པ་དེ་ཚོ་ལ་ཡང་ཕྱག་ཅིག་འཚལ། དེ་ནས་དེ་ཕྱག་འཚལ་ཚར་བའི་རྗེས་ལ་ཡང་མི་རྟག་པའི་འདུ་ཤེས་བཟུང་ནས་ཨ་ནི་ཁྲི་དེའི་སྒང་ལ་ཡང་བཞུགས་པ་རེད། ད་ཁྲི་དེའི་སྒང་ལ་བཞུགས་བྱས་ཨ་ནི་ད་ཀུན་དགའ་བོའི་ཉམས་བཏང་ཡ་དུས་ཚོད་སླེབས་པ་རེད་ད། ད་ཁ་སང་ངོ་མ་ཁོང་ལ་དཀའ་ལས་ཞེ་པོ་བྱུང་ནས་མི་ཚང་མས་པས་ཁོང་ལ་པས་ག་རེ་ཁྱོད་མ་འགྲིག་པ་རེད། འདི་མ་འགྲིག་པ་རེད། ཕ་མ་འགྲིག་པ་རེད་ལབ་རེད། ད་དེ་རིང་ཁོང་ཉམས་བཏང་ཡ་དུས་ཚོད་སླེབས་རེད། འོ་འདི་འདྲ་བྱས་བཞུགས་པ་རེད། བྱས་ཙང་ང་རང་ཚོའི་ནམ་རྒྱུན་བཀའ་གདམས་པའི་ལུགས་སྲོལ་ལ་ཡང་། དེ་བླ་མ་ཆོས་འཆད་པར་ཕེབས་པའི་སྐབས་ལ་ཡང་། ཨ་ནི་སྔོན་ལ་ཡང་ཁྲིའི་སྒང་ལ་མ་བཞུགས་པའི་གོང་ལ་ཡང་ཁྲི་ལ་ཕྱག་འཚལ་ཡག་གི་ལུགས་སྲོལ་བྱུང་། དེ་སྔོན་མ། དེ་ནི་ཀུན་དགའ་བོ་ལ་སོགས་པ་དགྲ་བཅོམ་པ་རྣམས་ཀྱི་ལུགས་སྲོལ་ཡིན། ལུགས་སྲོལ་ཡིན་ཟེར་དེ། སྐོར་ཆོས་ལ། ཆོས་ཀྱི་ཆེ་བ་མཚོན་པའི་ཆེད་དུ། ད་ཁྲི་མཐོན་པོའི་སྒང་ནམ་རྒྱུན་བསྡད་ཆོག་གི་མ་རེད། ཁྲི་སྟན་ཆེ་མཐོ་ཟེར་ལབ་དུས་ཁྲི་མཐོན་པོའི་སྒང་བསྡད་ཆོག་ད་ཡིན་ན་ཡང་། ཆོས་འཆད་པའི་སྐབས་ལ་ཁྲི་མཐོན་པོའི་སྒང་བསྡད་ཀྱི་ཡོད་རེད། དེ་ཁྲི་མཐོན་པོའི་སྒང་ལ་བསྡད་ཡག་དེ་སོ་སོ་དཔེ་མེད་ཅིག་ཡིན་བསམ་ནས་ཁྲི་མཐོན་པོའི་སྒང་ལ་བསྡད་ཀྱི་ཡོད་མ་རེད། དམ་པའི་ཆོས་འཆད་མཁན་དེ་སོ་སོ་ཡིན་པ་བྱས། ད་སོ་སོ་ཅིག་དམ་པའི་ཆོས་དང་གང་ཟག་དེ་གཉིས་ཁ་ཁ་སོ་སོ་བཟོ་ཡ་མེད་པ་ཡིན་དུས་ཙང་ནས། ཨ་ནི་ཆོས་དེ་གང་ཟག་དེ་གི་ཐུགས་རྒྱུད་ལ་ཡོད་པ་ཡིན་དུས། ཨ་ནི་གང་ཟག་དེ་ཁྲིའི་སྒང་ལ་བསྡད་ཡོང་དུས་ཙང་ནས་དེ་གི་ད་གང་ལྟར་ཆོས་ལ་ཡ་ཆེ་བ་མཚོན་པ་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཡང་ཆོས་ཁྲི་མཐོན་པོ་རྒྱག་ཡ་དེ་ང་ཚོ་ཅིག་ཐོབ་གོ་ས་ཆེན་པོ་འདྲ་བོ་ཅིག་དང་། ཨ་ནི་སོ་སོ་དཔེ་གང་མིན་ཚད་ཡིན་ཟེར་བ་དེ་འདྲའི་གི་མཚོན་བྱེད་ཅིག་ཡིན་ས་མ་རེད། ད་ནང་བཞིན་གྱི་ཡང་སྔོན་གྱི་བླ་མ་གོང་མ་རྣམ་པ་ཚོའི་གི་ལུགས་སྲོལ་ཅིག་ལ་ཡ་ཁྲི་ལ་ཡ་འཛེགས་པའི་སྐབས་ལ་ཡ། ཨ་ནི་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཞེས་བྱས་དེ་འདྲའི་གི་ད་ག་རེ་ཟེར། མི་རྟག་པའི་དོན་ཡིད་ལ་བྱས་ནས་དེ་གསུངས་ནས། ཨ་ནི་ཁྲིའི་སྒང་ལ་བསྡད་པའི་སྐབས་ལ་ཡང་ཨ་ནི་འདུག་སེ་གོལ་ཅིག་གཏོགས་བྱས་ནས་ཨ་ནི་མར་བཞུགས་ཡག་ལུགས་སྲོལ་ཅིག་ཡོང་བསྡད་ཡོད། ད་དེ་ག་དེ་ཚང་མ་ལོ་སྔོན་གྱི་དགྲ་བཅོམ་པ་རྣམས་ཀྱི་ལུགས་སྲོལ་རུ་ཅིག་ཡིན་ས་རེད། ཡང་དེ་ང་ཚོས་ཀྱི་ཅིག་ཤེས་དགོས་ཡ་ཅིག་གལ་ཆེན་པོ་རུ་ཅིག་ཡིན་ས་རེད་བསམ་དྲན། ད་དེ་ནས་དེའི་སྐབས་ལ་ཡང་ད་འོད་སྲུང་ཆེན་པོས་ཀྱི་ད་ ད་ཀུན་དགའ་བོ་འདི་ཁྲིའི་སྒང་ལ་བཞུགས་ཚར་བའི་རྗེས་ལ་འོད་སྲུང་ཆེན་པོས་ཀྱིས་ད་ཚིགས་བཅད་ཅིག་གསུངས་ཤག་ད་ཚིགས་བཅད་འདི་དོན་དག་རགས་ཙམ་རུ་བསྒྱུར་བ་ཡིན་ན་ཨ་ནི། སངས་རྒྱས་དེ་སེང་གེའི་རྒྱལ་པོ་ལྟ་བུ་རེད། ཀུན་དགའ་བོ་དེ་ཨ་ནི་སངས་རྒྱས་དེའི་སྲས་རེད། ད་དེ་རིང་སེང་གེའི་ཁྲི་ལ་ཡར་བཞུགས་ནས། ཨ་ནི་སེང་གེའི་ཁྲི་ལ་བཞུགས་ཚར་ནས་ཨ་ནི་མར་གཟིགས་ཡོང་བའི་སྐབས་ལ་ཡ་སངས་རྒྱས་ད་བཞུགས་ཡོད་མ་རེད། སངས་རྒྱས་བཞུགས་མེད་པ་ཡིན་དུས་ཙང་སྐབས་དེ་དུས་ཙང་ནས་སྤྱིར་བཏང་ད་འཁོར་དགྲ་བཅོམ་པའི་ཚོགས་མང་པོ་ཞིག་འདུས་ཏེ་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ལ་ཡ་སངས་རྒྱས་ནང་བཞིན་གྱི་གཟི་བརྗིད་ཡོད་མ་རེད། དཔེར་ན་ནམ་མཁའ་ལ་ཡ་ཅིག་མཚན་མོ་ཟླ་བ་མེད་པའི་ནམ་མཁའ་ལ་ཡ་ཁོ་སྐར་མ་མང་པོ་ཤར་བསྡད་ཡོད་པ་ཡིན་ན་ཡང་ཟླ་བ་མེད་པ་ཡིན་ན་ཁོ་མུན་ནག་འདྲ་ཆགས་བསྡད་ཡོད་རེད། དེ་ནང་བཞིན་ཆགས་བསྡད་ཡོད་རེད། ད་ཤེས་རབ་ཆེན་པོ་སངས་རྒྱས་དེ་ཡི་གསུང་དེ་ད་སློབ་མ་ཁྱོད་རང་གིས་བསྟེན་རོགས་གྱིས། སངས་རྒྱས་ཀྱིས་ཐོག་མར་ཆོས་གསུངས་སའི་གནས་ག་རེ་ཡིན་པ་དེ་ཁྱོད་རང་གིས་བཤད་རོགས་གྱིས་བྱས་བྱས་ག་ད་དེ་འདྲ་གསུངས་ཤག་ད་དེ་ནས་法苑珠林འམ་རིན་པོ་ཆེ་ཆོས་ཀྱི་ཚལ་ཟེར་ཡག་ད་རྒྱ་ནག་གི་གཞུང་ཅིག་ཡོད་རེད་ཞུས་ཡིན་པ། དེའི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་མངལ་དུ་ཞུགས་པའི་མདོ་ཡི་ལུང་དྲངས་བྱས་ནས་སྐབས་དེ་དུས་ཡང་ཀུན་དགའ་བོ་གི་ཆོས་གསུང་སྟངས་དེ། ཆོས་གསུངས་པའི་སྐབས་ལ་ཡང་གནས་ཚུལ་ག་རེ་བྱུང་ཡིན་པ་དེ་ཡང་ཏོག་ཙམ་མི་འདྲ་བ་ཅིག་གསུངས་ཤག་དེ་ཡང་རྣམ་པ་ཚོར་ཅིག་ཞུས་ན་བསམ་དྲན་སོང་། དེ་ག་རེ་ཞུས་འདུག་ཟེར་ན་སྐབས་དེ་དུས་ཙང་ནས་འོད་སྲུང་ཆེན་པོས་ཀྱིས་ཀུན་དགའ་བོ་ལ་རིན་པོ་ཆེ་སྣ་བདུན་གྱི་ཁྲི་མཐོན་པོ་ཅིག་ལ་ཡང་བཞུགས་བཅུག་པ་རེད། བཞུགས་བཅུག་ནས་ནི་འོད་སྲུང་ཆེན་པོས་ཀྱིས་ཀུན་དགའ་བོ་ལ་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པའི་གི་ཆོས་ཚིག་དང་ཡི་གེ་གཅིག་ཙམ་ཡང་མ་ཆད་པ་བྱས་བྱས་ནས་ཨ་ནི་ཁྱོད་རང་གིས་མར་འདོན་ཤོག་བྱང་ཆུབ་སེམས་དཔའི་གི་སྡེ་སྣོད་ཐམས་ཅད་ཀྱང་ཕྱོགས་གཅིག་ཏུ་བསྡུས་ཤོག་ཉན་ཐོས་ཀྱི་སྡེ་སྣོད་ཐམས་ཅད་ཀྱང་ཕྱོགས་གཅིག་ཏུ་བསྡུས་ཤོག་འདུལ་བའི་སྡེ་སྣོད་ཐམས་ཅད་ཀྱང་ཕྱོགས་གཅིག་ཏུ་བསྡུས་ཤོག་ཅེས་གསུངས་འདུག་དེ་ནས་དེ་དུས་ཙང་ནས་ཀུན་དགའ་བོས་ཀྱིས་ད་དང་པོ་མདོ་སྡེ་འདི་ཚོ་གསུངས་ཡིན་ཟེར། མདོ་སྡེ་འདི་ཚོ་གསུངས་ཡིན་དུས་ད་མདོ་སྡེ་དང་པོ་དེ་ལ་ཡ་མངལ་དུ་རྫུ་འཕྲུལ་བསྟན་པའི་མདོ་ཟེར་ཡ་གཅིག་གསུངས་པ་རེད། གཉིས་པ་དེ་ལ་བར་དོའི་མདོ་ཟེར་ཡ་གསུངས་པ་རེད། གསུམ་པ་དེ་ལ་མཉམ་པ་ཆེན་པོའི་མདོ་ཟེར་ཡ་གསུངས་པ་རེད། ད་དེ་ནས་བཞི་པ་དེ་ལ་འདུལ་བའི་སྡེ་སྣོད། ལྔ་པ་དེ་ལ་ས་བཅུ་པའི་བྱང་སེམས་ཀྱི་སྡེ་སྣོད། དྲུག་པ་ལ་སྣ་ཚོགས་པའི་སྡེ་སྣོད། བདུན་པ་ལ་རྡོ་རྗེའི་གི་མདོ། བརྒྱད་པ་ལ་ཤཱཀྱའི་མདོ་ལ་སོགས་པ་ད་དེ་ཚོ་གསུངས་པ་རེད། དེ་ཚོ་ཆ་ཚང་བ་གསུངས་པ་རེད། ད་སྐབས་དེ་དུས་ཙང་ནས་ཀུན་དགའ་བོས་ཀྱིས་ད་མདོ་གསུངས་པའི་སྐབས་ལ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཞེས་ད་གསུང་གི་རེད་པ། དང་པོ་མདོ་མར་གསུངས་ཡོང་དུས་སྔོན་མ་ངས་འདི་འདྲའི་གོ་སོང་། འདི་སྐད་བདག་གིས་ཐོས་པ་དུས་གཅིག་ཐོས་པ། སྔོན་མ་ངས་འདི་འདྲའི་གོ་བྱུང་། དུས་ཚོད་གཅིག་ལ་སངས་རྒྱས་གནས་ག་གེ་མོ་གཅིག་ལ་ཡ་བཞུགས་པའི་སྐབས་སུ་ཟེར་ཞེས་དེ་འདྲའི་བྱས་ཞེས་ད་ག་ནང་འགོ་བཙུགས་བྱས་གསུང་གི་ཡོད་རེད་པ། དེ་གསུངས་པའི་སྐབས་ལ་ཡ། ཐོག་མར་དང་པོ་ད་འདི་སྐད་བདག་གིས་ངས་སྔོན་མ་འདི་འདྲའི་གོ་སོང་། སངས་རྒྱས་དུས་ཚོད་གཅིག་ལ་ཨ་ནི་གནས་པའི་ག་གེ་མོ་གཅིག་ལ་བཞུགས་པའི་སྐབས་སུ་འདུག་སེ་མར་གསུངས་ཡོང་དུས་ཙང་ནས། འོད་སྲུང་དང་དགྲ་བཅོམ་པ་དེ་ཚོ་ཡིན་ནའི་དཔེ་སེམས་ལ་ཚོར་བ་ཞེ་པོ་བྱུང་བྱས། གདོང་པ་དེ་ཚོ་འགྱུར། མིག་ཆུ་བཏང་བྱས་ནས་ཚོར་བ་ཆེན་པོ་ཞེ་པོ་བྱུང་བ་རེད། ཚོར་བ་ཆེན་པོ་ག་རེ་བྱུང་བ་རེད་ཟེར་ན། ཨོ། མི་གི་རང་བཞིན་རྒ་བ་དང་ཤི་བའི་རང་བཞིན་ཡིན་པ། སྒྱུ་མ་དང་སྨིག་རྒྱུ་ལྟ་བུ་ཡིན་པ་དེ་མངོན་དུ་གྱུར་ནས། སྔར་དུས་ཚོད་མ་རིང་བ་ཅིག་གི་སྔོན་ལ་ད་ང་ཚོའི་གི་ཅིག་སངས་རྒྱས་ཞལ་མཇལ་ཡག་ཡོད་པ་གསུང་ཐོས་ཡག་ཡོད་པ་དེ་འདྲ་རེད་ཡོད་རེད། ད་ད་ལྟ་ནི་འདི་སྐད་བདག་གིས་ཐོས་པ་ཙམ་དུ་གྱུར་པ་རེད། ད་ད་ལྟ་ནི་སྔོན་མ་སངས་རྒྱས་ཀྱིས་འདི་འདྲས་གསུངས་སོ་ཟེར་ཡག་རེད་ཅིག་མ་གཏོགས་པའི་གི་ད་སངས་རྒྱས་ཀྱི་ཞལ་དངོས་སུ་མཇལ་ཡག་མེད་པ་བྱས་གསུང་དངོས་སུ་ནི་ཐོས་ཡག་མེད་པ་འདི་འདྲས་རེད་བྱས་བྱས་ད། མི་རྟག་པ་ཟེར་དུས་འདི་འདྲས་རེད་དགོངས་པ་རུ་འདི་འདྲས་ཅིག་གི་ཚོར་བ་ཆེན་པོ་སྐྱེས་པ་རེད་གསུངས་ཤག་ད་དེ་ནས་ཡང་རྒྱ་ནག་གི་ཆོས་འབྱུང་ལོ་རྒྱུས་佛祖统记ཟེར་ཡག་དེ། བོད་སྐད་ནང་བསྒྱུར་བ་ཡིན་ན་སྟོན་པ་དང་བླ་རབས་ཀྱི་རྟོགས་བརྗོད་ཟེར་ཡག་དེ་འདྲ་ཅིག་ཆགས་བསྡད་ཡོད། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཡང་དེའི་ནང་ལོགས་ལ་ཏོག་ཙམ་མ་འདྲ་ཅིག་གསུངས་ཤག་ག་རེ་གསུངས་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་ཀུན་དགའ་བོས་ཀྱིས་མར་ཆོས་གསུངས་པའི་སྐབས་ལ། སྤྱིར་བཏང་ཀུན་དགའ་བོ་ཁོ་རང་གི་བཟོ་ལྟ་ཅིག་ཡོད་རེད། སྐུ་གཟུགས་ཅིག་ཡོད་རེད། དེ་སངས་རྒྱས་དང་འདྲ་པོ་ཡོད་རེད། ཀུན་དགའ་བོ་ཁོ་རང་གི་སྐུ་ཚད་དེ་སངས་རྒྱས་ལས་སོར་3 གྱིས་ཆུང་བ་རེད། སངས་རྒྱས་དེ་ཀུན་དགའ་བོ་ལས་སོར་3 གྱིས་ཡར་སྐུ་གཟུགས་རིང་བ་ཡོད་པ་བྱས། ཀུན་དགའ་བོ་དེ་སངས་རྒྱས་ལས་སོར་3 གྱིས་མར་སྐུ་གཟུགས་ཆུང་བ་ཡོད་རེད་མ་གཏོགས་གཞན་ཁོང་སངས་རྒྱས་དང་འདྲ་པོ་རེད་ཡོད་རེད། ཀུན་དགའ་བོ་དེ་ད་ཁོ་རང་ཐེངས་དང་པོ་ཅིག་ཆོས་ཀྱི་ཁྲི་ལ་བཞུགས་ནས་མར་ཆོས་གསུང་བའི་སྐབས་ལ་ཡ། སྐབས་དེ་དུས་ཆོས་གསུང་སའི་གི་གྲལ་ལ་ཡོད་བསྡད་པའི་མི་དེ་ཚོ་ལ་ཡ་ཅིག་འཁྲུལ་པ་ གསུམ་བྱུང་བ་རེད། ད་དཔེ་ཅིག་འཁྲུལ་འགྲོ་དགོས་ཡ་རབ་ཅིག་གནད་དོན་གསུམ་བྱུང་བ་རེད། གནད་དོན་གསུམ་པོ་ག་རེ་ག་རེ་བྱུང་བ་རེད་ཟེར་ན། མི་ཁ་ཤས་ཀྱི་བསམ་བློའི་ནང་ལ་ཨོ་སྟོན་པ་སངས་རྒྱས་སླར་ཡང་བྱོན་འདུག་སྙམ་པ་རེད་པ། དེ་འདྲའི་ཚོར་བ་སྐྱེས་པ་རེད། ཁོང་གིས་མར་ཅིག་ཆོས་གསུངས་ཡོང་དུས་ཙང་ཨོ་དངོས་གནས་དྲང་གནས་སངས་རྒྱས་འདི་བྱོན་དུ་ཡོད་ས་རེད་བསམ་བསམ་རུང་དེ་འདྲའི་གི་ཚོར་བ་སྐྱེས་པ་རེད། ཡང་ཁ་ཤས་ཀྱིས། མི་ཁ་ཤས་ཀྱི་སེམས་ལ་ཡང་ཨོ་ཞིང་ཁམས་གཞན་དག་ནས་སངས་རྒྱས་གཞན་དག་ཅིག་གནས་འདི་ལ་ཕེབས་ནས་ཆོས་གསུངས་བསྡད་ཀྱི་འདུག་ཨ་བསམ་བསམ་རོགས་ཅིག་གིས་དེ་འདྲའི་ཅིག་གི་ཚོར་བའམ་འཁྲུལ་པ་སྐྱེ་དགོས་ཡ་རབ་ཅིག་བྱུང་བ་རེད། ཡང་མི་ཁ་ཤས་ཀྱིས་དངོས་གནས་དྲང་གནས་ཀུན་དགའ་བོ་འདི་ད་སངས་རྒྱས་ཀྱི་དགོངས་པ་ཐོབ་ཡིན་ས་རེད། འདི་གི་མར་གསུང་སྟངས་དེ་སངས་རྒྱས་ཀྱི་གསུང་འདྲ་པོ་ཅིག་འདུག་བསམ་བསམ་རོགས་ཅིག་དེ་འདྲའི་ཅིག་གི་ཚོར་བ་སྐྱེས་པ་རེད། ཚོར་བ་སྐྱེས་ནས་ད་གང་ལྟར་དཔེ་འཁྲུལ་པ་སྐྱེ་དགོས་ཡ་རབ་དེ་འདྲ་བྱུང་བ་རེད། དེ་ནས་དེ་མར་འགོ་བཙུགས་ཡོང་དུས་ཙང་ཀུན་དགའ་བོས་ཀྱིས་འདི་སྐད་བདག་གིས་ཐོས་པ་གསུངས་པའི་སྐབས་ལ་གཞི་ནས་མི་ཚང་མ་ལ་ཅིག་འཁྲུལ་པ་དེ་སངས་དགོས་ཡ་རེད། ཨོ་ད་ལྟ་ཀུན་དགའ་བོ་ཁོ་རང་གིས་བཤད་བསྡད་ཀྱི་འདུག་ཨ། ཁོ་རང་གིས་གང་སྔོན་མ་སངས་རྒྱས་ཀྱི་རྩ་ནས་ཐོས་པ་དེ་མར་བཤད་བསྡད་ཀྱི་འདུག་ཨ་བསམ་བསམ་རོགས་ཅིག་གཞི་ནས་འཁྲུལ་པ་སངས་ཐུབ་པ་རུ་བྱུང་བ་རེད་མ་གཏོགས། གཞན་དང་པོ་འགོ་བཙུགས་ཡོང་དུས་དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་དངོས་སུ་བྱོན་འདུག་བསམ་བསམ་རོགས་ཅིག་དང་། ཡང་ན་ཞིང་ཁམས་གཞན་དག་ནས་སངས་རྒྱས་ཅིག་འདིར་ཕེབས་འདུག་བསམ་བསམ་རོགས། ཡང་མིན་ན་ནི་ཀུན་དགའ་བོ་ཁོ་རང་སངས་རྒྱས་འདུག་བསམ་བསམ་རོགས། དེ་འདྲའི་གི་ཚོར་བ་བྱུང་བ་རེད། ད་ཀུན་དགའ་བོས་ཀྱི་སྐབས་དེ་དུས་བཀའ་བསྡུ་མཛད་པའི་སྐབས་ལ་ཡང་གསུང་ལུགས་གསུང་སྟངས་རེད་པ། དེ་ག་རེ་ཟེར་ན་དང་པོ་འགོ་བཙུགས་ཡོང་དུས་ཙང་འདི་སྐད་བདག་གིས་ཐོས་པ་གསུང་གི་ཡོད་རེད་པ། དེ་ག་རེ་ཟེར་ན་དཔེར་ན་སངས་རྒྱས་ཀྱི་ཆོས་འཁོར་ཐོག་མར་བསྐོར་བའི་སྐབས་ལ་ཡང་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་སྐབས་ལ་ད་ཡུལ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་སྐབས་ལ་ཁོང་དངོས་སུ་ཡོད་མ་རེད་པ། ཁོང་དངོས་སུ་སངས་རྒྱས་ཀྱི་ཆོས་གསུང་ས་དེ་ལ་ཡོད་མ་རེད། དེ་ཡིན་ན་ཡང་མི་གཞན་དག་གི་རྩ་ནས་ཨ་ནི་འདི་འདྲའི་ཐོས་བྱུང་ཞེས་བྱས། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ཐོས་པ་ཟེར་དེ་མི་གཞན་དག་གི་རྩ་ནས་འདི་འདྲའི་ཐོས་བྱུང་གསུངས་པ་རེད་པ། འོ་ད་དེ་ཡིན་པ། ཡང་ད་ལྟ་དེ་佛祖同记ཟེར་དེ་ནང་ལ་ཡང་གསུང་སྟངས་གཞན་དག་ཅིག་ག་རེ་འདུག་ཟེར་ན། སྔོན་གྱི་མཁས་པ་རྣམས་ཀྱི་གསུང་རྒྱུན་ལ་ཡང་ཀུན་དགའ་བོ་ལ་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཏིང་ངེ་འཛིན་ཐོབ་ཡོད་རེད། ཏིང་ངེ་འཛིན་དེ་ཐོབ་པ་ལ་བརྟེན་ནས་ཁོང་གི་ཆོས་ཐམས་ཅད་ཐོས་ནུས་ཡོད་རེད། དཔེར་ན་སངས་རྒྱས་ཀྱི་ཐུགས་དགོངས་པ་ལ་ཆོས་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་ཁོང་གིས་ལམ་སང་ཅིག་གསན་ཐུབ་ཡོད་རེད། ཁོ་རང་ཏིང་ངེ་འཛིན་དེ་གི་སྟོབས་ལ་བརྟེན་ནས། དཔེར་ན་ང་རང་ཚོ་འདྲ་ཅིག་ཡིན་ན་ལམ་སང་དཔེར་ན་དེང་སང་ཝེབ་སའིཊ་ནང་ལོགས་ལ་ཡ་གཞས་ག་རེ་ཉན་དགོས་བསམ་པ་ཡིན་ན་ཡང་གཞས་དེ་མིང་དེ་ཅིག་ཕར་བརྒྱབ་བཞག་ན་ཁོ་ལམ་སང་གཞས་དེ་ཐོན་ཡོང་གི་འདུག་བ། འོ་ད་དེ་ནང་བཞིན་བྱས་བྱས་ཀུན་དགའ་བོ་ལ་ཡ་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཏིང་ངེ་འཛིན་ཟེར་ཡ་དེ་ཡོད་པ་ཡིན་དུས་ཙང་ཁོ་རང་གི་ཆོས་ག་འདྲ་ཞིག་ཉན་འདོད་ཡོད་པ་ཡིན་ན་ཡང་རང་བཞིན་གྱིས་ཁོ་རང་གི་ཨ་མཆོག་གི་རྩ་ལ་ཡང་གོ་ཡོང་ཡ་རེད་པ་ཞིག་དེ་འདྲ་ཞིག་ཡོང་བསྡད་ཡོད་རེད། དེ་འདྲ་གསུངས་ཤག་ད་དེ་ཡིན་པ་ཡིན་ན་ང་ཚོའི་ནམ་རྒྱུན་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་བྱིན་གྱིས་བརླབས་པའི་བཀའ་ཟེར་ཡ་ཅིག་ཡོད་རེད་པ། དཔེར་ན། ག་རེ་ཟེར་དེ། ཤེས་རབ་སྙིང་པོ་འདྲ་པོ་ཞིག་ཡིན་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་ནས་ཨ་ནི་ཤཱ་རིའི་བུ་གིས་མར་ཤེས་རབ་སྙིང་པོ་དེ་མར་གསུངས་བཞག་པ་དེ་འདྲ་ཞིག་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་བཟོ་འདྲ་བྱས་བྱས། ཤཱ་རིའི་བུ་བཀའ་འདྲི་ཞུས་ཨ་ནི་སྤྱན་རས་གཟིགས་མར་གསུངས་བཞག་པའི་བཟོ་འདྲ་དེ་འདྲ་ཞིག་རེད་པ། འོ་ད་དེ་འདྲ་ཡིན་དུས་ཙང་ནས། དེའི་བཟོ་འདྲ་ཅིག་ཡིན་ས་རེད། ད་གང་ལྟར་འདི་རྒྱ་ནག་གི་དེའི་ནང་ལ་གསུང་སྟངས་རུ་ཅིག་དེ་འདྲ་རེད་ཤག་ད་གང་ལྟར་མུ་མཐུད་ནས་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་གི་ནང་ལོགས་ལ་བཤད་སྟངས་ནང་བཞིན་ཞུས་པ་ཡིན་ན། ད་སྐབས་དེ་དུས་ཙང་ནས་ཀུན་དགའ་བོ་གིས་དང་པོ་སངས་རྒྱས་མྱ་ངན་ལས་འདས་པའི་ས་ཕྱོགས་ལ་ཡང་ཐལ་མོ་ཅིག་སྦྱར་བ་རེད། ཆོས་མ་གསུངས་གོང་ལ་ཡང་ཨ་ནི་སངས་རྒྱས་མྱ་ངན་ལས་འདས་འགྲོ་སའི་ས་ཆ་ཅིག་ཡོད་རེད་པ། འོ་དེ་གི་ས་ཕྱོགས་ཁ་ཕྱོགས་དེ་ལ་ཡང་ཨ་ནི་ཐལ་མོ་ཅིག་སྦྱར་བྱས་སངས་རྒྱས་ཀྱི་བཀའ་དྲིན་རྗེས་སུ་དྲན་ཐལ་མོ་སྦྱར། ཨ་ནི་ཚིགས་བཅད་ཅིག་གསུངས་ཤག་དེའི་གི་ཚིགས་བཅད་དེ་ཕར་བསྒྱུར་བ་ཡིན་པ་ཡིན་ན་ག་འདྲ་ཞིག་རེད། དོན་དག་རྡོག་རྡོག་ཏུ་ག་འདྲ་ཞིག་རེད་འདུག་ཟེར་ན། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་ཚེ་ལ་ང་རང་ཡོད་མ་རེད་དེ། ཡིན་ན་ཡང་གཅིག་ནས་གཅིག་ཏུ་བརྒྱུད་དེ་ཐོས་པ་ལྟར་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཡུལ་ཝཱ་ར་ཎ་སི་ལ་ཡ། འཁོར་ལྔ་སྡེ་བཟང་པོར་བདུད་རྩི་ལྟ་བུའི་ཆོས་ཀྱི་སྒོ་ཐོག་མར་ཕྱེ་ཤག་དེའི་སྐབས་ལ་ཆོས་ག་རེ་གསུངས་འདུག་ཟེར་ན་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ཤག་དེ་ཡང་སྡུག་བསྔལ་དང་ཀུན་འབྱུང་དང་འགོག་པ་དང་ལམ་གྱི་བདེན་པ་བཞི་པོ་གསུངས་བྱས་ནས་ཨ་ནི་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པའི་ཐོག་མར་ལམ་མངོན་དུ་གྱུར་པའི་གང་ཟག་དེ་དག་འདི་འདྲ་འདི་འདྲ་བྱུང་ཤག་ལྷ་བརྒྱད་ཁྲི་ཡང་འབྲས་བུ་ཐོབ་ཤག་བྱས་བྱས། དེ་འདྲས་གསུངས་པ་རེད། དེ་ནས་དེའི་གསུངས་པའི་སྐབས་ལ་ཡང་ཨ་ནི་དགྲ་བཅོམ་པ་6000་ཡོད་རེད་པ། ད་སྐབས་དེ་དགྲ་བཅོམ་པ་6000་ཡོད་གསུངས་པ་རེད་པ། ད་དགྲ་བཅོམ་པ་6000་དེ་ཚོ་ཡིན་ན་ཡང་ཀུན་དགའ་བོའི་གསུང་དེ་ཐོས་མ་ཐག་ཏུ་ནམ་མཁའ་ལ་ཡང་འཕགས་ནས་ཕལ་ཆེར་ཏཱ་ལ་བདུན་གྱི་ཤིང་ཏཱ་ལ་བདུན་གྱི་པའི་ག་རེ་ཞུ་བའི་མཐོ་ཚད་ཙམ་ཅིག་གི་ས་ཆ་ལ་ཡང་ཡར་འཕགས་བྱས་ནས། ད་ག་རེ་གསུངས་པ་རེད་ཟེར་ན། ཨ་ནི་དཔེ་མི་རྟག་པའི་ནུས་པ་ཟེར་ཡ་དེ་དཔེ་ཆེན་པོ་རེད། སྔོན་མ་ཡིན་ན་སངས་རྒྱས་ཞལ་མཇལ་བའི་ སྔར་ང་ཚོས་ཀྱི་སངས་རྒྱས་ཞལ་མཇལ་བའི་ཚུལ་དང་། ཆོས་ཉན་པའི་ཚུལ་དེ་ཚོ་ད་ད་ལྟ་བདག་གིས་ཐོས་སོ་ཞེས་པ་ཙམ་མ་གཏོགས་པའི་གི་གང་ཡང་མེད་པ་ཆགས་པ་རེད་གསུངས་བྱས་ནས་དེ་འདྲའི་གི་ད་ཚིགས་བཅད་ཁ་ཤས་གསུངས་ཤག་དེའི་རྗེས་ལ་འཕགས་པ་མ་འགགས་པའི་ཚིགས་བཅད་ཁ་ཤས་གསུངས་ཤག་དེའི་རྗེས་ལ་འོད་སྲུང་ཆེན་པོའི་ཚིགས་བཅད་ཁ་ཤས་གསུངས་ཤག་དེ་ཚོ་ངས་བསྒྱུར་མེད། ག་རེ་ཟེར་ན་ད་དེ་དམིགས་བསལ་དེ་ཞུ་དགོས་ས་གང་ཡང་མི་འདུག་བསམ་སོང་། ད་དེ་ནས་དེའི་རྗེས་ལ་ཡང་འོད་སྲུང་ཆེན་པོས་ཀྱི་མར་ཀུན་དགའ་བོས་གསུངས་བཞག་པའི་གི་ཆོས་དེ་གི་དེ་ལ་ཡང་ཐ་མ་དེ་ལ་ཡང་ག་རེ་རེད། ད་ཅིག་སྡེ་ཚན་ག་འདྲའི་ནང་ལ་བསྡུ་དགོས་ཡོད་མེད་དེའི་སྐོར་ལ་ཡང་ཅིག་གསུངས་བཞག་ག་རེ་གསུངས་འདུག་ཟེར་ན། ཨ་ནི་ཆོས་ཀྱི་འཁོར་ལོའི་མདོ་ནས་མྱ་ངན་ལས་འདས་པ་ཆེན་པོའི་གི་མདོ་ཡི་བར་ཐམས་ཅད་ཨ་ནི་ང་རང་ཚོའི་གི་ལུང་སྡེ་བཞི་ལ་ཡང་བསྡུས་བྱས་ནས་ཕྱོགས་སྒྲིག་བྱེད་དགོས་འདུག་དེ་ཡང་ལུང་སྡེ་བཞི་ཟེར་ཡ་དེ་ག་རེ་ཟེར་ན། ལུང་གཅིག་ལས་འཕྲོས་པ་དང་ལུང་བར་པ་དང་ལུང་རིང་པོ་དང་ལུང་ཡང་དག་ལྡན་པ་བྱས་བྱས་ལུང་སྡེ་བཞི་ཟེར་ཡ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་སངས་རྒྱས་ཀྱིས་གསུངས་བཞག་པའི་གི་མདོ་ཚང་མ་དེ་ལུང་སྡེ་བཞི་ལ་ཡང་བསྡུ་ནས་ཕྱོགས་སྒྲིག་བྱེད་དགོས་འདུག་དེ་ཚོ་ཚང་མའི་གི་སྤྱིའི་མིང་ལ་ཡང་མདོ་སྡེ་བྱས་བྱས་བཏགས་དགོས་འདུག་གསུངས་བྱས། གང་ལྟར་ཨ་ནི་དང་པོ་ཀུན་དགའ་བོས་གི་མར་མདོ་སྡེ་གི་རེ་རེ་བཞིན་དུ་མར་གསུངས། ཨ་ནི་གསུངས་ཚར་བའི་རྗེས་ལ་ཡང་ཨ་ནི་འོད་སྲུང་ཆེན་པོས་ཀྱི་མདོ་སྡེ་གི་དེ་ཚང་མ་ལ་ལུང་སྡེ་སྣོད་ག་ས་ལུང་སྡེ་བཞིའི་ནང་ལ་བསྡུ་སྟངས་གསུངས་བྱས། ལུང་སྡེ་བཞིའི་ནང་ལ་ཡང་བསྡུས་བྱས་ནས་ཨ་ནི་སོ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 ་ལ་ཡང་ཅིག་ལུང་རིང་པོ་དེ་ཚོ་ལ་ལུང་རིང་པོ་བྱས་བྱས་མིང་བཏགས། ལུང་འབྲིང་པོ་དེ་ཚོ་ལ་ཡང་ལུང་བར་པ་བྱས་མིང་བཏགས། སྤྱིའི་མིང་ལ་ཡང་ཨ་ནི་མདོ་སྡེ་བྱས་བྱས་མིང་བཏགས་དགོས་འདུག་གསུངས་བྱས། ད་དེ་འདྲ་བྱས་བྱས་མདོ་སྡེའི་བཀའ་བསྡུ་དེ་དེ་འདྲ་བྱས་བྱས་གྲུབ་པ་ཡིན་ས་རེད། ད་དེ་ནས་དེའི་རྗེས་ལ་ཡང་འདུལ་བའི་བཀའ་བསྡུ་དེ་ཐུག་དེ་ཡང་ད་འདུལ་བའི་བཀའ་བསྡུ་དེ་སང་ཉིན། གནངས་ཉིན། གནངས་ཉིན། གཞེས་ཉིན་འདུལ་བའི་བཀའ་བསྡུ་ཞུ་ཡ་ཡིན། ད་འདུལ་བའི་བཀའ་བསྡུ་ཟེར་མཁན་དེ་འཕགས་པ་ཉེ་བར་འཁོར་རེད་པ། བྱས་ཙང་འཕགས་པ་ཉེ་བར་འཁོར་གྱི་ལོ་རྒྱུས་རུ་ཏོག་ཙམ་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུས། ཨ་ནི་དེ་དང་མཉམ་དུ་ཅིག་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་ནང་ལོགས་ལ་ཡང་། ཤེར་ཕྱིན་སྟོང་ཕྲག་བརྒྱ་པའི་ནང་ལོགས་ནས་ཨ་ནི་འདུལ་བའི་བཀའ་བསྡུ་ཞུ་སྟངས་དེ་ཅིག་ཞུས། ད་དེ་གི་དེ་ཞུས་ཟིན་པའི་རྗེས་ལ་ཨ་ནི་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་ནང་གི་ཨ་ནི་བཀའ་བསྡུ་གི་སྐོར་དེ་ཕལ་ཆེར་གྲུབ་ཡིན་པ་རེད། དེ་ནས་དེའི་རྗེས་ལ་ད་དེང་དུས་ཀྱི་མཁས་པ་ཚོས་ཀྱི་ཨ་ནི་བཀའ་བསྡུ་དང་པོའི་སྐོར་ལ་ཡང་དགོངས་ཚུལ་ག་རེ་ཡོད་པ་དེ་ཚོ་ཞུ་ཡ་ཡིན། ད་དེ་ཚོ་ཞུས་ཚར་བའི་རྗེས་ལ་ཨ་ནི་ཕལ་ཆེར་ད་རེས་ཀྱི་ཨ་ནི་མར་རྔོག་གི་གསུང་ཆོས་དེ་ཕལ་ཆེར་ད་འདུག་སེ་བྱས་གྲུབ་འགྲོ་འདུག་དེ་འདྲ་རེད་ཤག་ལགས་སོ།